ད་དེ་རིང་མུ་མཐུད་ནས་ད་ཁ་སང་གི་འཕྲོས་མ་མུ་མཐུད་ནས་ཞུ་ཡག་འདུག་སེ་རེད། ད་དེ་ལ་ཡང་སྤྱིར་བཏང་གི་བླ་མ་དང་སློབ་དཔོན་གྱི་མཚན་ཉིད་དེ་ཨ་ནི་ད་མ་གི་ཅིག་འདུལ་བ་ནས་བཟུང་སྟེ་ཡ་གི་གསང་སྔགས་ཀྱི་བར་ལ་ཡ་ད་ག་ལ་གསུངས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་གསང་སྔགས་གཅིག་པུའི་ནང་ལོགས་ལ་ཡ་གསུངས་པ་ཅིག་ཆགས་ཡོད་མ་རེད། དེ་ཡང་དཔེར་ན་ཉན་ཐོས་ཀྱི་ཐེག་པ་ལ་ཡ་ཆ་མཚོན་པ་ཡིན་ན་འདུལ་བ་སུམ་བརྒྱ་པའི་ནང་ལོགས་ལ་ཡ། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་སྡོམ་པ་དེ་དག་བླ་མར་བསྔགས་བྱས་བྱས། གང་ལྟར་ཅིག་ག་རེ་ཅིག་བླ་མའི་མཚན་ཉིད་གསུངས་བཞག་པ་དེ་འདྲ་ཡོད་རེད། ད་ཐེག་པ་ཆེན་པོའི་གི་ཐེག་པ་ཆེན་པོ་ལ་མཚོན་པ་ཡིན་ན་ཡང་མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་ཨ་ནི། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན། བྱས་བྱས་གསུངས་བཞག་པ་དེ་ལྟ་བུ་ཡང་ད་ཡོད་པ་ཡིན་པ་རེད། དེ་ནས་ད་གསང་སྔགས་ཀྱི་བླ་མའི་མཚན་ཉིད་དེ། རྒྱུད་སྡེ་ཁག་གི་ནང་ལོགས་ལ་ཡ་བའི་ཅིག་ཐོར་བུ་ཐོར་བུར་བྱས་ནས་གསུངས་བཞག་པ་མང་པོ་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་དེ་ཚོ་ཅིག་ཐོར་བུའི་ཚུལ་དུ་ཡོད་བསྡད་པ་ཅིག་རྒྱུད་སྡེ་སོ་སོ་སོའི་གི་ནང་ལོགས་པའི་ཁ་འཐོར་ཅིག་ཡོད་པ་ཡིན་དུས་ཙང་ནས་དེ་གི་དེ་གི་དོན་དག་སྙིང་པོ་རྡོག་རྡོག་རུ་བཟོས་གནང་བྱས་ནས་བསྟན་བཞག་པ་དེ་ད་བླ་མ་50་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་50་པའི་གཞུང་དེ་ཨ་ནི་རྒྱ་བོད་གཉིས་ཀ་ལོགས་ལ་ཡ་ཅིག་འགྲོ་དོན་ཆེན་པོ་བྱུང་ཡིན་པ་རེད། སྤྱིར་བཏང་གསང་སྔགས་ཀྱི་ནང་ལོགས་ལ་ཡ་ཅིག་བླ་མ་ཟེར་ཡ་དེ། ད་ལེགས་སྦྱར་གྱི་སྐད་དོད་བྱས་པ་ཡིན་ན་གུ་རུ་ཟེར་ཡ་དེ་ཆགས་བསྡད་ཡོད་རེད་པ། ཨ་ནི་བོད་སྐད་ནང་ལ་བླ་མ་ཟེར་ལབ་ཀྱི་ཡོད་རེད། ད་གུ་རུ་ཟེར་ཡ་གི་དོན་དག་དེ་ད་དོན་མང་པོ་ཅིག་ལ་འཇུག་གི་ཡོད་པ་འདྲ། ད་དོན་མང་པོ་ཅིག་ཟེར་བ་དོན་དག་ཁ་ཤས་ཅིག་ཡོད་པ་འདྲ། ད་དེའི་དོན་དག་གཅིག་ལ་ཡ་ཨ་ནི་ལྕི་བའམ་ལྗིད་ཁོག་ཚ་པོ་ཡོད་པ་དེ་འདྲ་ཅིག་གི་དོན་དག་ལ་ཡང་འཇུག་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གུ་རུ་ཟེར་ཡ་དེ་ཡོན་ཏན་གྱི་ལྕི་བའམ་མི་དཔེ་ལྗིད་ཁོག་ཡོད་ལྡན་མཁན་འདྲ་པོ་ཅིག་བཟོ་མ་རེད། ད་ང་ཚོས་ནམ་རྒྱུན་བཤད་དུས་ཙང་ད་མི་དེ་ལྗིད་ཁོག་ཡོད་ལྡན་མཁན་ཞིག་འདུག་ཟེར་ཡ་ཞིག་སྐད་ཆ་བཤད་ཀྱི་ཡོད་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ཡོན་ཏན་གྱི་དཔེ་ཁུར་གྱི་ལྕི་བ་ཅིག་དང་ཨ་ནི་ཡོན་ཏན་གྱི་དཔེ་ལྗིད་ཁོག་འདྲ་པོ་ཡོད་ལྡན་མཁན་དེ་འདྲ་ཅིག་ལ་ཡ་ཨ་ནི་བླ་མ་ཟེར་ཡ་དེ་འདྲ་ཅིག་ལ་གོ་དགོས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་ང་ཚོས་ཅིག་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་གསང་སྔགས་ཀྱི་ནང་ལོགས་ལ་ཡ་ད་བླ་མའི་གི་དབྱེ་བ་ཁ་ཤས་ཅིག་བསྟན་གནང་ཡོད་རེད། དེ་ཡང་ནག་པོ་པས་མཛད་པའི་གི་དགྲ་ནག་གི་རྒྱུད་ཀྱི་འགྲེལ་པའི་ནང་ལོགས་ལ་ཡ། དམ་ཆོས་ཀློག་དང་སྦྱིན་པ་དང་། འཆད་བྱེད་མན་ངག་སྟོན་པ་དང་། དབང་བསྐུར་བ་དང་དཀྱིལ་འཁོར་ལས། སློབ་དཔོན་རྣམ་པ་དྲུག་ཏུ་འདོད་ཟེར་བྱས་གང་ལྟར་གསང་སྔགས་ཀྱི་སློབ་དཔོན་ལ་ཡ་དབྱེ་བ་རྣམ་པ་དྲུག་གསུངས་ཡིན་པ་རེད། ད་དེ་དབྱེ་བ་རྣམ་པ་དྲུག་གསུངས་བཞག་པ་དེ་ད་ལྟ་བླ་མ་50་པའི་རྒྱ་འགྲེལ། བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་ཆོག་རུང་ཁོ་རང་གི་མཚན་དེ་ལ་ཡ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཞེས་བྱས་ཞུ་གི་ཡོད་རེད། དོན་དུ་ད་བླ་མ་50་པའི་གི་རྒྱ་འགྲེལ་ཆགས་བསྡད་ཡོད་རེད། དེ་རྒྱ་འགྲེལ་དེ་ད་མཛད་པ་པོ་སུ་ཡིན་ཕལ་ཆེར་གསལ་པོ་མེད་བསྡད་པའི་བཟོ་འདྲ་ཅིག་པཎྜི་ཏ་ནགས་ཀྱི་རིན་ཆེན་གྱི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་ཕལ་ཆེར་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཀའ་འགྲེལ་དེ་མཛད་པ་པོ་སུ་ཡིན་དེ་གསལ་པོ་ཞེ་དྲག་མི་འདུག་གཅིག་བྱས་ན་ད་སློབ་དཔོན་ནགས་ཀྱི་རིན་ཆེན་ཡིན་སྲིད་པ་རེད། ཡིན་ནའང་དེ་ཡིན་བྱས་བྱས་གསལ་པོ་ཅིག་གསུངས་མི་འདུག་གང་ལྟར་ཡང་དཀའ་འགྲེལ་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ད་ད་ལྟ་འོག་ལ་ཡ་ད་མ་གཞི་དེ་ཚིག་དེ་འོག་ནས་ཡོང་གི་རེད། སློབ་དཔོན་ཟེར་ཡག་ཚིག་ཅིག་ཡོང་གི་ཡོད་རེད། ད་དེ་རྒྱ་དཔེ་ལ་ཡ་དེ་སློབ་དཔོན་ཟེར་ཡག་ཚིག་དེ་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོའི་བོད་འགྱུར་གྱི་ནང་ལོགས་སློབ་དཔོན་ཟེར་ཡག་ཚིག་དེ་ཡོང་གི་ཡོད་མ་རེད། གང་ལྟར་ཡང་སློབ་དཔོན་ཟེར་ཡག་དེ་དབང་བསྐུར་བ་ལ་སོགས་པའི་གི་ལས་ལ། དབང་བསྐུར་བ་ལ་སོགས་པའི་གི་ད་ལས་ཀ་བྱེད་མཁན། ཕྱག་ལས་གནང་མཁན་འདྲ་པོ་ཅིག་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་ཟེར་ཅིག་ལབ་ཀྱི་ཡོད། ད་དེ་ལ་ཡང་ཨ་ནི་ད་གིན་དགྲ་ནག་གི་རྒྱུད་ཀྱི་མར་ཚིག་དེ་མར་གསུངས་གནང་བྱས་ནས་ཨ་ནི་དགྲ་ནག་གི་རྒྱུད་ཀྱི་འགྲེལ་པ་དེའི་ཚིག་དེ་མར་གསུངས་གནང་བྱས་ནས་གསུངས་པ་རེད་པས། ད་ཨ་ནི་ག་རེ། དམ་ཆོས་ཀློག་དང་སྦྱིན་པ་དང་ཟེར་ཅིག་གི་དེའི་ཚིག་དེ་མར་ལུང་དྲངས་གནང་ཤག་དེ་འདྲ་ཡིན་དུས་ཙང་ནས་ ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་ནག་པོ་པའི་གི་དགྲ་ནག་གི་འགྲེལ་པ་དེ་དང་གཅིག་མཚུངས་འདྲ་པོ་ཅིག་ཡོང་བསྡད་འདུག་བོད་ཀྱི་མཁས་པ་རྣམས་ཀྱིས་ནི་ཡང་ཨ་ནི་དེའི་རྗེས་སུ་འབྲངས་བྱས་ནས་རྡོ་རྗེ་སློབ་དཔོན་ནམ་གསང་སྔགས་ནས་བཤད་པའི་གི་བླ་མ་ལ་ཡང་ད་དབྱེ་བ་མི་འདྲ་བ་དྲུག་གསུངས་ཡིན་པ་རེད། ད་དབྱེ་བ་མི་འདྲ་བ་དྲུག་པོ་དེ་གི་ད་ག་རེ་ཞུ་ག་རེ་ག་རེ་རེད་ལབ་པ་ཡིན་ན། ད་དེ་ཡང་ང་ཚོའི་ཀརྨ་འཕྲིན་ལས་པ་གཉིས་པས་མཛད་པའི་ཀརྨ་འཕྲིན་ལས་པ་གཉིས་པའམ་དཔལ་ཁང་བློ་བཟང་བ་གིས་མཛད་བཞག་པའི་གི་ཀརྨ་ཤིང་རྟའི་ནང་ལོགས་ལ་ཡང་ག་འདྲས་བྱས་ཅིག་འགྲེལ་བཤད་བསྐྱོན་འདུག་ཞུས་པ་ཡིན་ན། དེ་ལ་ཡང་ད་དང་པོ་དམ་ཆོས་སློབ་པ་ཟེར་ཡ་དེ་ཨ་ནི་སྔགས་ཀྱི་བསླབ་བྱ་མར་སྟོན་པ་སྟོན་མཁན་ཅིག་ལ་གོ་གི་རེད། ད་དེ་ནས་གཉིས་པ་སྦྱིན་པ་ཟེར་ཡ་དེ་དབང་མ་བསྐུར་བ་ཡིན་ན་ཡང་ད་བྱ་རྒྱུད་ནས་འབྱུང་བ་ནང་བཞིན་གྱི་ཟན་རིལ་གྱིས་རང་གི་ལྷ་ངེས་པར་བྱས་བྱས་ནས་མར་ལྷ་ཡི་གི་བཟླས་ལུང་སྦྱིན་པ། བཟླས་ལུང་སྦྱིན་ཡག་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་གོ་རེད། དེ་ནས་འཆད་བྱེད་ཟེར་ཡ་དེ་རྒྱུད་འཆད་པ་ལ་ཡང་གསང་བདེ་འཇིགས་གསུམ་ལ་སོགས་པ་ད་དེ་འདྲའི་གི་བས། བདེ་གསང་འཇིགས་གསུམ་ལ་སོགས་པ་དེ་འདྲའི་གི་རྒྱུད་འཆད་མཁན་ཅིག་དེ་ཚོ་ལ་གོ་གི་ཡོད་རེད། ཨ་ནི་བཞི་པ་མན་ངག་སྟོན་པ་ཟེར་ཡ་དེ་བསྐྱེད་རྫོགས་ཀྱི་ལམ་གྱི་བཀྲི་བའམ་མདོར་ན་བསྐྱེད་རྫོགས་ཀྱི་ཁྲིད་འདེབས་མཁན་ཅིག་ལ་གོ་གི་ཡོད་རེད། ད་དེ་ནས་ལྔ་པ་དེ་དབང་བསྐུར་བ་ཟེར་ཡ་དེ་ད་ནམ་རྒྱུན་ཡོངས་གྲགས་ང་རང་ཚོས་ཅིག་ད་དཀྱིལ་འཁོར་གྱི་ག་རེ་ཞུ་བ་སྔོན་འགྲོའི་གི་ད་གསང་སྔགས་ཀྱི་འཇུག་སྒོ་དབང་ཡིན་དུས་ཙང་ནས་ཨ་ནི་དབང་བསྐུར་མཁན་གྱི་གང་ཟག་དེ་ལ་ཡང་བླ་མ་བྱས་བྱས་ལབ་ཡག་ཅིག་ཡོང་བསྡད་ཡོད་རེད་པ། ད་ནང་བཞིན་དྲུག་པ་དེ་ད་དཀྱིལ་འཁོར་གྱི་ལས་ཟེར་ཡ་དེ། དཀྱིལ་འཁོར་གྱི་ལས་ཟེར་ཡ་དེ་དཔེར་ན་རབ་གནས་དང་སྦྱིན་སྲེག་ལ་སོགས་པ་དེ་འདྲའི་གི་ཕྱག་ལེན་དང་ཨ་ནི་དམིགས་རིམ་ལ་སོགས་པ་བསླབ་མཁན་གྱི་སློབ་དཔོན་དེ་ལ་ཡང་གོ་དགོས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་གསང་སྔགས་ཀྱི་ཅིག་བླ་མའམ་སློབ་དཔོན་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་ད་དེ་འདྲ་གི་དབྱེ་བ་ཁ་ཤས་ཤིག་ཕྱེ་ཡ་ཡོད་རེད། ད་དབང་བསྐུར་མཁན་ཙམ་དུ་མ་ཟད་པའི་ད་ནམ་རྒྱུན་ང་ཚོས་དབང་ཞུ་སའི་གི་བླ་མ་དེ་ལ་ཡང་ཅིག་སོ་སོའི་དབང་གནང་མཁན་དེ་ལ་ཡང་ང་ཚོའི་གི་ད་བླ་མ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེ་གཅིག་པུ་མ་ཡིན་པ་རེད་པ། ཅིག་གསང་སྔགས་ཀྱི་བསླབ་བྱ་མར་སྐྱོན་གནང་མཁན་དེ་འདྲའི་གང་ཟག་དེ་ཨ་ནི་གསང་སྔགས་བླ་མ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ཅིག་གསང་སྔགས་ཀྱི་བཟླས་ལུང་སྦྱིན་མཁན་དེ་ཚོ་ཡང་གསང་སྔགས་བླ་མ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་བླ་མ་ལ་ཡང་བརྩི་དགོས་ཡོད་རེད། ཨ་ནི་ད་ནང་བཞིན་གྱི་རྒྱུད་འཆད་ཉན་གནང་མཁན་གྱི་ད་དེ་འདྲའི་གང་ཟག་དེ་ཚོ་ཡང་ང་ཚོས་བླ་མ་ལ་ཡང་དཔེ་བརྩི་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ན་དབང་བསྐུར་མཁན་གཅིག་པོ་ལ་ཡང་ད་ང་ཚོས་ཞེ་པོ་ཅིག་ད་ག་རེ་ཞུ་བས། དབང་ཞུ་ཡ་ལ་ང་ཚོས་ནམ་རྒྱུན་ཅིག་བསམ་བློ་བཏང་སྟངས་རེ་འབྱོར་བ། ད་བླ་མ་དེའི་སྐུ་མདུན་ནས་དབང་ཞུས་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་བླ་མ་དེ་བླ་མ་ལ་ཡ་བརྩིས་པའི་བཟོ་འདྲ་ཅིག་དེ་མ་ཡིན་པའི་སྤྱིར་བཏང་གི་བླ་མ་དེའི་སྐུ་མདུན་ནས་ཅིག་གསང་སྔགས་ཀྱི་བཟླས་ལུང་འདྲ་པོ་དང་། ཡང་ད་ནང་བཞིན་གྱི་གསང་སྔགས་ཀྱི་ཁྲིད་འདྲ་པོ་དེ་འདྲ་ཞུས་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་བླ་མའི་གྲས་ལ་ཡ་མི་བརྩི་བའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་པ། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ལྟར་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་གསང་སྔགས་དང་འབྲེལ་བའི་གི་ད་དེ་འདྲའི་གི་དཔེ་ག་ཞུ་བའི་ཆོས་ད་འཆད་ཉན་ཟེར་ན་འདྲ་འདུག་ད་ནང་བཞིན་མར་ལག་ལེན་མར་སློབ་ཁྲིད་གནང་མཁན་དེ་ཚོ་ཚང་མ་ལོ་ཨ་ནི་ང་ཚོའི་གི་གསང་སྔགས་ཀྱི་བླ་མ་ལ་ཡ་བརྩི་དགོས་ཡོད་རེད། ཡང་བླ་མ་ལ་ཡ་ཡང་དབྱེ་བ་ཕྱེ་སྟངས་གཅིག་ག་རེ་ཕྱེ་གི་ཡོད་རེད་ཟེར་ན། ད་ང་ཚོ་བོད་ལ་ཡ་ད་དེ་ཅིག་སྐད་གྲགས་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་བླ་མ་དང་རྩ་བའི་བླ་མ་ཟེར་ཡ་དབྱེ་བ་ཕྱེ་ཡ་ཅིག་ཡོང་བསྡད་ཡོད་རེད་པ། སྤྱིར་བཏང་གི་བླ་མ་གཅིག་ཨ་ནི་རྩ་བའི་བླ་མ་ཟེར་དུས་ད་དེ་ལས་ཀྱང་དཔེ་གལ་ཆེ་རུ་ཅིག་བརྩིས་བྱས་དེ་འདྲ་ཅིག་གིས་ད་བླ་མ་དང་རྩ་བའི་བླ་མ་གཉིས་ཀྱི་དབྱེ་བ་ཕྱེ་ཡ་ཅིག་ཡོང་བསྡད་ཡོད་རེད་པ། ད་རྩ་བའི་བླ་མ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་ཡོད་རེད་ལབ་ཡིན་ན། ཨ་ནི་ད་བཀའ་བརྒྱུད་ཡོངས་གྲགས་ཀྱི་དཔེ་གསུང་སྲོལ་དེ་བྱས་པ་ཡིན་ན་ད་ལྟ་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དཔལ་དྭགས་པོ་བཀའ་བརྒྱུད་པ་ཟེར་ཡ་དེ་ཨ་ནི་ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པ་རེད། དོན་ཡང་ཕྱག་རྒྱ་ཆེན་པོ་དྲི་མ་མེད་པ་རྟོགས་པའི་བརྒྱུད་པ་ཡིན། དེ་འདྲ་ཡིན་དུས་ཙང་ནས། སོ་སོའི་གི་བླ་མ་གང་གི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་ངོ་འཕྲོད་པ་ཅིག་བྱུང་སོང་ན་ཨ་ནི་དེ་བླ་མ་རྩ་བའི་བླ་མ་ལ་ཡང་འཇོག་ཡག་འདྲ་པོ་ཅིག་དང་དེ་རྩ་བའི་བླ་མ་ལ་ཡང་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་བྱས་བྱས་ད་འགོས་ལོ་གཞོན་ནུ་དཔལ་གྱིས་འདི་གསུངས་ཡོད་རེད། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་བསྔགས་བརྗོད་གནང་ཡོད་རེད་པ། ཁོང་གིས་དེ་གསུང་སྟངས་དེ་ལ་ཡང་བསྔགས་བརྗོད་གནང་ཡོད་རེད། བྱས་ཙང་ད་བཀའ་བརྒྱུད་ཡོངས་གྲགས་ཀྱི་གསུང་སྲོལ་དེ་བྱས་པ་ཡིན་ན་ད་སོ་སོ་བླ་མ་ག་རེའི་སྐུ་མདུན་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་ ངོ་འཕྲོད་པ་བྱུང་ཡོད་པ་ཡིན་ན། ད་དེ་ལ་ཡང་ཅིག་སོ་སོའི་གི་རྩ་བའི་བླ་མའམ་ད་ཅིག་གཙུག་གི་ནོར་བུ་ཟེར་ན་འདྲ་འདུག་ད་བླ་མ་གལ་ཆེ་ཤོས་དེ་བརྩི་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད་པ། ཡང་རྩ་བའི་བླ་མའི་སྐོར་ལ་ཡང་ད་ལྟ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་བརྒྱ་རྩའི་ནང་ལོགས་ལ་ཡང་འགྲེལ་བཤད་ཅིག་བསྐྱོན་གནང་ཤག་དེ་ཅིག་ཕན་པོ་འདྲ་པོ་ཅིག་དང་དེ་ཡག་པོ་རེད་འདུག་བསམ་དྲན་སོང་། དེ་ཅིག་མར་ཞུས་པ་ཡིན་ན། ད་དེ་དོན་དག་དེ་མར་ཞུས་པ་ཡིན་ན་ཚིག་ཇི་མ་ཇི་བཞིན་མར་སྐྱོར་མི་དགོས་བྱས། དོན་དག་དེ་ག་རེ་བྱུང་ཟེར་ན། ད་སྤྱིར་བཏང་གི་རྩ་བའི་བླ་མ་ཟེར་འབོད་ཡག་གི་རྩ་བ་ཞེས་བྱས་ལབ་ཡག་དེ་ལ་ཡང་ཨ་ནི་གོ་རྒྱུ་ཆེན་པོ་ཡོད་རེད་ཟེར། དཔེར་ན་རྩ་བའི་བླ་མ་ཟེར་ཡག་གི་ཚིག་དང་པོ་གཉིས་དེ་ལ་རྩ་བ་ཟེར་ཡག་ཅིག་ཡོང་གི་ཡོད་རེད་པ། དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། དེ་ཡང་དཔེར་ན་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་རྩ་བའི་བླ་མ་དེ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། ཡག་ཤོས་བྱུང་བ་ཡིན་ན་བླ་མ་དེའི་སྐུ་མདུན་ནས་ཨ་ནི་སོ་སོའི་གི་སེམས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡིན་ནའང་འདྲ། དོན་དམ་སེམས་བྱང་ཆུབ་ཀྱི་སེམས་ཡིན་ནའང་འདྲ། གང་ལྟར་གང་ཡང་རུང་བ་ཅིག་སྐྱེས་སོང་ན། ད་དེ་ག་རེ་ཟེར། ཐེག་པ་ཆེན་པོའི་གི་དབང་དུ་བྱས་པའི་གི་རྩ་བའི་བླ་མ་ལ་ངོས་འཛིན་བྱེད་དགོས་རེད། གསང་སྔགས་ལྟར་བྱས་པ་ཡིན་ན། ཨ་ནི་བླ་མ་གང་གི་སྐུ་མདུན་ནས་བདེ་སྟོང་དབྱེར་མེད་ཀྱི་རྟོགས་པ་རྒྱུད་ལ་སྐྱེས་སོང་ན། ཨ་ནི་དེ་ཨ་ནི་གསང་སྔགས་ཀྱི་དབང་དུ་བྱས་པའི་གི་བླ་མ་ལ་ཡང་རྩ་བའི་བླ་མ་ལ་ཡང་ངོས་འཛིན་བྱེད་དགོས་རེད། མདོར་ན་རང་གི་རྒྱུད་ལ་ཡང་ཅིག་ག་རེ་ཞུ། གང་བུར་ཅིག་ག་རེ་ཞུ་ཅིག་ཡོན་ཏན་སྐྱེས་པ་བྱེད་མཁན་རེད་པ། དཔེར་ན་སེམས་ཀྱི་གནས་ལུགས་སྔར་མ་མཐོང་པ་ཅིག་དང་པོར་ངོ་འཕྲོད་པ་བྱེད་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་རྩ་བའི་བླ་མ་ངོས་འཛིན་དགོས་པ་རེད། ཡང་ན་དཔེ་ཅིག་གནད་འགག་ཆེ་ཤོས་འདྲ་པོ་དེ་ད་ཅིག་སེམས་ཀྱི་ངོ་བོ་དང་དཔེར་ན་གསང་སྔགས་ཀྱི་ལམ་གྱི་གནད་ད་ཅིག་ག་རེ་ཞུ། བདེ་སྟོང་དབྱེར་མེད་ཀྱི་ལྟ་བ་དེ་གསང་སྔགས་ཀྱི་པའི་ལམ་གྱི་ད་ག་རེ་ཞུ་ཅིག་ལྟ་བ་གལ་ཆེ་ཤོས་སུ་ཆགས་བསྡད་ཡོད་པ་ཡིན་དུས་ཙང་། དེ་དཔེ་བསྐྲུན་པར་བྱེད་མཁན་འམ་དེ་སྐྱེད་པར་བྱེད་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་ག་རེ་ཞུ་ཅིག་ང་ཚོའི་རྩ་བའི་བླ་མ་ལ་ངོས་འཛིན་བྱེད་དགོས་རེད། བྱེད་དགོས་རེད། ཨ་ནི་དེ་འདྲ་བོའི་གི་ད་རྩ་བའི་བླ་མ་བཀའ་དྲིན་ཅན་ཡོན་ཏན་གྱི་བདག་ཉིད་དེ་ལ་ཡང་ཨ་ནི་དཔེ་སངས་རྒྱས་1000་བྱོན། པའི་སོ་སོའི་མདུན་ལ་ཡང་བྱོན་བྱོན་བྱས། ད་ཁྱོད་རང་གི་བླ་མ་དེ་ལ་ཡང་པའི་དད་པ་བྱེད་རྒྱུ་ཡོད་མ་རེད། མོས་པ་བྱེད་རྒྱུ་ཡོད་མ་རེད་ཅེས་སངས་རྒྱས་1000་བྱོན་ནས་ཨ་ནི་ག་རེ་ཞུ་ཅིག་མོས་པ་ལྡོག་པར་བྱས་པ་ཡིན་ན་ཡང་དེ་ལ་ལྡོག་མི་ཐུབ་པ་དེ་འདྲ་གི་ལྡོག་མེད་ཀྱི་པའི་གདུང་ཤུགས་དྲག་པོ་ཡོད་པ་ཅིག་དགོས་ཀྱི་རེད། གང་ལྟར་ཅིག་དེ་འདྲ་ཅིག་གི་པའི་བླ་མ་དེ་པའི་བཀའ་དྲིན་བསམ་གྱིས་མི་ཁྱབ་པ། དེ་འདྲ་ཅིག་ཡིན་བསྡད་པ་ཅིག་གང་ལྟར་སངས་རྒྱས་1000་བྱུང་ནས་ད་ཁྱོད་རང་གི་བླ་མ་འདི་བསྟེན་གྱི་ཡོད་མ་རེད་དེ། དེ་ཡག་པོ་མ་རེད་ཅེས་གསུངས་པ་ཡིན་ན་ཡང་ཨ་ནི་ཅིག་ལྡོག་མི་ཐུབ་པ་དེ་འདྲ་ཅིག་གི་ལྡོག་མེད་ཀྱི་དད་པ་སྐྱེས་པ་ཞིག་དགོས་རེད། ད་དེ་ལྟ་བུའི་གི་ག་རེ་ཞུ་བའི་ཅིག་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ཡང་ན་ཀུན་རྫོབ་ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་མམ་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ། གསང་སྔགས་ཀྱི་དབང་དུ་བྱས་པ་ཡིན་ན་བདེ་སྟོང་དབྱེར་མེད་ཀྱི་ལྟ་བ་རྒྱུད་ལ་སྐྱེ་ཐུབ་པ་བྱེད་མཁན་གྱི་དེ་འདྲའི་གི་ད་བླ་མ་ཅིག་མ་ཡིན་ན་ཐ་ན་ཅིག་ནམ་འཆི་ཆ་མེད། ད་ནམ་འཆི་ཆ་མེད་ཀྱི་པའི་ངེས་པ་འདྲ་པོ་སྐྱེས་པ་བྱེད་མཁན་དེ་འདྲའི་གི་གང་ཟག་ཅིག་ཡོད་པ་ཡིན་ན་ཡང་དེ་ཡང་རྩ་བའི་བླ་མ་ལ་ཡང་དཔེ་བཞག་ན་འགྲིག་གི་ཡོད་རེད། ད་མདོར་ན་སོ་སོའི་གི་སེམས་རྒྱུད་ལ་ཡ་པའི་དངོས་གནས་དྲང་གནས་ཆོས་གཤའ་མ། ཆོས་ངོ་མ། ཉམས་ལེན་ངོ་མ་ཅིག་སྐྱེད་པར་བྱེད་མཁན་གྱི་གང་ཟག་ཅིག་ཡོད་ཕྱིན་ཆད་ལ་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། མདོར་ན། ཅིག་རྩ་བའི་བླ་མར་འཇོག་པར་བྱེད་པ་ལ་ཡང་། གཙོ་བོ་དེ་བླ་མ་དེའི་གི་རྐྱེན་གྱིས་ཟེར་ན་འདྲ་འདུག་བླ་མ་དེ་ཡོད་པའི་དབང་གིས་རང་གི་སེམས་རྒྱུད་ལ་ཡང་ཚེ་འདིའི་གི་ཐ་མལ་གྱི་བྱ་བ་ཐམས་ཅད་དཔེ་དེ་ག་རེ་ཞུ་བ་ཅིག་དོན་སྙིང་ཐ་མལ་གྱི་བྱ་བ་འདི་ཐམས་ཅད་ཨ་ནི་དོན་དག་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་བློ་གཡོག་མགོ་སྐོར་འདྲ་པོ་ཅིག་ཡིན་པ་ཅིག་རྟོགས་པ་བྱས་ནས་ཨ་ནི་ཚེ་ཕྱི་མའི་གི་དོན་མི་འགྲུབ་ཀ་མེད་འདྲ་པོ་ཅིག་དང་། ཚེ་ཕྱི་མའི་གི་དོན་ཅིག་ག་རེ་ཞུ་བ་ད་ཅིག་ཅིག་སྒྲུབ་འདོད་མེད་པ་ཟེར་མ་རེད་པ། ད་ཅིག་སྒྲུབ་འདོད་མེད་པ་ཡིན་ན་ཅིག་སྒྲུབ་དགོས་ཨ་བཟོ་ཅིག་ད་དེ་འདྲ་ཅིག་གི་པའི་ཤུགས་འདྲ་པོ་ཅིག་དེ་འདྲ་ཅིག་གི་ནུས་པ་འདྲ་པོ་ཅིག་ཐོབ་སོང་ན། ད་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། དེའི་སྐུ་མདུན་ནས་སོ་སོའི་གི་ཆོས་ཚིག་གཅིག་མ་གཏོགས་མ་ཐུབ་པ་ཡིན་ན་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། དོན་དག་རྡོག་རྡོག་དེ་སོ་སོའི་གི་སེམས་རྒྱུད་ལ་དེ་འདྲ་བའི་གི་ཡོན་ཏན་ཅིག་སྐྱེད་པར་བྱེད་མཁན་ཅིག་ཡིན་ཕྱིན་ཆད་ལ་ཡང་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཆོས་ཚིག་གཅིག་མ་གཏོགས་མ་ཐོབ་པ་ཡིན་ན་རྩ་བའི་བླ་མ་བཞག་ན་འགྲིག་རེད། ཆོས་མ་ཐོབ་པ་ཡིན་ན་ཡང་ཞལ་མཐོང་བ་ཙམ་གྱིས་རེད་བ། ཡང་ཆོས་ཚིག་གཅིག་མ་ཐོབ་པ་ཡིན་ན་ཡང་ཞལ་མཐོང་བ་ཙམ་གྱིས་ཨོ་ད་དེ་འདྲ་བའི་གི་བྱིན་རླབས་འདྲ་བོ་ཅིག་སོ་སོའི་སེམས་རྒྱུད་ལ་ཞུགས་སོང་ན། དེ་འདྲ་བའི་སེམས་ལ་འགྱུར་བ་ཆེན་པོ་ཅིག་ཐེབས་སོང་ན། ཨོ་ད་དེ་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཆོས་མ་ཐོབ་པ་ཡིན་ན་ཡང་ཆོས་ཚིག་གཅིག་མ་ཐོས་པ་ཡིན་ན་ཡང་ཞལ་མཇལ་བ་ཙམ་གྱིས་དེ་འདྲ་བའི་གི་ད་སེམས་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་སོང་ན་དེ་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ཡང་ན་ད་ཅིག་བླ་མ་ཁོ་རང་རྩ་ནས་མཇལ་མ་མྱོང་བ་བྱས་རེད་བ། ད་དཔེར་ན་ཅིག་བླ་མ་དེ་ཁོ་ས་ཐག་རིང་པོ་ཅིག་ལ་ཡོད་པའམ་ཡང་ན་བླ་མ་དེ་ཕར་དགོངས་པ་རྫོགས་ཚར་ཚར་བ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་བླ་མ་དེ་གི་མཚན་ཐོས་པ་ཙམ་གྱིས་འོ་ད་དེ་འདྲ་བོའི་གི་ཅིག་སོ་སོ་གི་སེམས་རྒྱུད་ལ་ཡང་འགྱུར་ལྡོག་ཆེན་པོ་འདྲ་པོ་ཅིག་དང་། སོ་སོའི་སེམས་རྒྱུད་ལ་ཡང་ཨ་ནི་བག་ཆགས་ཆེན་པོ་ཅིག་བཞག་ཐུབ་པ་བྱུང་བ་ཡིན་པ་ཡིན་ན་དེ་ཡང་རྩ་བའི་བླ་མ་བཞག་ན་འགྲིག་གི་རེད། ད་དེ་འདྲ་བོའི་གི་སེམས་ལ་ཡང་འགྱུར་ལྡོག་གི་མ་ཐེབས་པ་བྱས། སེམས་ལ་ཡང་བག་ཆགས་ཆེན་པོ་འདྲ་ཅིག་འཇོག་མ་ཐུབ་པ་བྱས། ཡིན་ན་ཡང་ད་ཅིག་བླ་མ་ཅིག་གི་བླ་མ་འཇོག་མ་ཐུབ་པ་ཡིན་ན་ཨ་ནི་བླ་མ་ཅིག་གི་སྐུ་མདུན་ནས་པའི་ཆོས་པོ་ཏི་ཁྲི་ཚོ་མང་པོ་བསླབས་ནས་བཤད་པ་ཡིན་ནའང་འདྲ། ཡང་ན་དབང་ཁྲིད་གདམས་ངག་འབུམ་ཕྲག་མང་པོ་ཉན་པ་ཡིན་ན་ཡང་འདྲ། ག་འདྲ་ཅིག་བྱས་པ་ཡིན་ན་ཡང་ད་སོ་སོའི་གི་སེམས་ལ་ཡང་ད་བླ་མ་འདི་ད་ཡག་པོ་ཡིན་གྱི་རེད། ད་མཁས་བཙུན་བཟང་པོའི་བདག་ཉིད་ཅིག་ཡིན་གྱི་རེད་བསམ་བསམ་འདྲ་པོ་ཅིག་མ་གཏོགས་པའི་གི་བླ་མ་དེ་ལ་བརྟེན་ནས་སོ་སོའི་གི་སེམས་ལ་ཡང་ཅིག་ད་ངེས་འབྱུང་སྐྱེ་ཡག་འདྲ་བོ། ལོང་མེད་རྒྱུད་ལ་སྐྱེ་ཡག་འདྲ་བོ། ཡང་ན་ཅིག་ག་རེ་ཟེར་ཅིག་ལས་རྒྱུ་འབྲས་ལ་ཡང་ངེས་ཤེས་སྐྱེ་ཡག་འདྲ་བོ། དེ་འདྲས་ཀྱི་དཔེ་ཅིག་བློ་ཆོས་ཕྱོགས་སུ་འགྲོ་ཡག་གི་དེ་འདྲས་ཀྱི་དཔེ་འགྱུར་ལྡོག་འདྲ་བོ་ཅུང་ཟད་ཅིག་མ་བྱུང་བ་ཡིན་ན། ད་དེའི་བླ་མ་དེ་ད་རྩ་བའི་བླ་མ་ལ་ཡང་འཇོག་ཐུབ་ཡག་དཀའ་ལས་ཁག་པོ་རེད། ད་འདུག་གསུངས་ཡིན་པ་རེད། དེ་རིང་ཡིན་དུས་ད་དེ་ལ་ཡང་ཅིག་གོ་རྒྱུ་ཆེན་པོ་རུ་ཞིག་འདུག་བསམ་དྲན་གྱི་འདུག་དེ་རིང་ཡིན་དུས་ས་ནས་ད་ང་ཚོ་ནམ་རྒྱུན་ཅིག་རྩ་བའི་བླ་མ་རྩ་བའི་བླ་མ་ཟེར་ཡག་དེ་དོན་དག་རྡོག་རྡོག་དེ་དེ་འདྲས་ཅིག་ལ་གོ་དགོས་ཡག་ཡིན་པ་འདྲ། ད་གཤམ་ལ་ཡང་ཁ་སང་ཞུས་པ་ནང་བཞིན་བླ་མ་50་པའི་གི་རྒྱ་འགྲེལ་ནང་ལོགས་ལ། རྒྱ་འགྲེལ་དེ་དག་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དང་། ད་ནང་བཞིན་གྱི་རྗེ་བཙུན་གྲགས་པ་རྒྱལ་མཚན་དང་ཚར་ཆེན་བློ་གསལ་རྒྱ་མཚོ་དང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་ཀརྨའི་མཁན་པོ་ལ་སོགས་པའི་དགོངས་པ་ལྟར་བྱས་པ་ཡིན་ན། ཨ་ནི་བླ་མའི་མཚན་ཉིད་ལ་ཡང་ཐུན་མོང་དང་ཁྱད་པར་གྱི་མཚན་ཉིད་གཉིས་སུ་དབྱེ་བ་ཕྱེ་ནས་བསྟན་ཡོད་རེད། ད་ཡིན་ན་ཡང་སྤྱི་བཏང་གི་ད་ད་ལྟ་གོང་དུ་ཞུས་པའི་གི་ཅིག་བླ་མ་50་པའི་རྒྱ་འགྲེལ་ཡིན་ན་ཡང་རེད། རྗེ་བཙུན་གྲགས་པ་རྒྱལ་མཚན་ལ་སོགས་པ་ཁོ་རང་ཚོས་གི་ཅིག་ཐུན་མོང་དང་ཁྱད་པར་གྱི་དབྱེ་བ་གཉིས་སུ་ཕྱེ་ནས་བསྟན་སྟངས་དེ་གཅིག་པ་རེད། དེ་ཡིན་ན་ཡང་དེ་ལ་ཡང་དབྱེ་བ་ཞིབ་ཕྲ་ཕྱེ་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་སྟངས་བྱས་པ་ཡིན་ན། བརྟན་ཅིང་དུལ་ལ་ཟེར་ཡག་དེ་ནས་མར་བྱས་ནས་གཡོ་སྒྱུ་མེད་པའི་བར་གྱི་ཨ་ནི་མཚན་ཉིད་དྲུག་དེ་ཨ་ནི་ཐུན་མོང་གི་མཚན་ཉིད་རེད། དེ་མན་ཆད་ཀྱི་ཨ་ནི་མཚན་ཉིད་དགུ་པོ་དེ་ཁྱད་པར་གྱི་མཚན་ཉིད་རེད་ཅེས་གསུངས་འདུག་བ། ད་སྐབས་འདི་ལ་ཡང་ཐུན་མོང་དང་ཁྱད་པར་ཟེར་ཡག་གི་ད་དབྱེ་བ་འདྲ་དེ་ག་འདྲས་ཕྱེ་དགོས་རེད་ཟེར་ན། ཐུན་མོང་ཟེར་ཡག་དེ་ཅིག་བླ་མ་ལ་ཡང་ཚང་དགོས་པའི་མདོ་སྔགས་ཐུན་མོང་གི་མཚན་ཉིད་འདྲ་པོ་ཅིག་ཡིན་པ་ཅིག་གསུང་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདུག་ཁྱད་པར་ཟེར་ཡག་དེ་གསང་སྔགས་ཐུན་མོང་མ་ཡིན་པའི་ཁྱད་ཆོས། གསང་སྔགས་ཀྱི་བླ་མ་ལ་ཡང་ཚང་དགོས་ཡག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཅིག་ལ་གོ་དགོས་ཨེ་ན་བསམ་བསམ་འདྲ་པོ་དེ་འདྲ་ཞིག་འདུག་དེ་ནས་ད་དེ་རིང་འདི་ལ་ཡང་ཁྱད་པར་གྱི་མཚན་ཉིད་བཤད་པའི་སྐབས་སུ་བབ་པ་རེད། ཁ་སང་ཐུན་མོང་གི་མཚན་ཉིད་ཞུས་ཟིན་པ་རེད། དེ་རིང་འདི་ཡང་ཁྱད་པར་གྱི་མཚན་ཉིད་ཞུས་པའི་སྐབས་སུ་བབ་པ་ཡིན་པ་རེད། ད་ཁྱད་པར་གྱི་མཚན་ཉིད་བསྟན་པའི་གི་གཞུང་འདི་ད་འདུག་ཟིན་པ་རེད། སྤྱི་བཏང་གི་ད་ད་གིན་ཞུས་པ་ནང་བཞིན་རྗེ་བཙུན་གྲགས་པ་རྒྱལ་མཚན་ལྟར་བྱས་པ་ཡིན་ན། འདི་ཁྱད་པར་མཚན་ཉིད་འདིའི་ཚད་ཀྱི་ཡོད་མ་རེད། ད་གང་ལྟར་ཁ་སང་ཞུ་ཡག་གི་ཨ་ནི་ཐུན་མོང་གི་མཚན་ཉིད་ཁ་སང་ཞུས་ཡིན་པ་དེའི་ནང་ནས་ཡང་ཁ་ཤས་ཅིག་མར་ཁྱད་པར་མཚན་ཉིད་ནང་མར་འགྲོ་དགོས་ཡོད་རེད། ད་གིན་ཞུས་པ་ནང་བཞིན། བརྟན་ཞིང་དུལ་ལ་ཟེར་ཡག་དེ་ནས་མར་བྱས་ནས་ཨ་ནི་ གཡོ་སྒྱུ་མེད་པ་ཟེར་དེ་བར་དུ་ཨ་ནི་མཚན་ཉིད་དྲུག་དེ་ཨ་ནི་ཐུན་མོང་གི་མཚན་ཉིད་བྱས། དེ་ཕྱིན་ཆད་ཀྱི་མཚན་ཉིད་དགུ་ག་ལོ་ཨ་ནི་ཁྱད་པར་གྱི་མཚན་ཉིད་ཡིན་པ་གསུངས་ཡིན་པ་རེད། ད་དེ་ཡང་སྐབས་འདི་ལ་ཡང་ཁྱད་པར་གྱི་མཚན་ཉིད་བསྟན་པའི་གཞུང་འདི་ལ་ཨ་ནི་དེ་ཉིད་བཅུ་ནི་ཡོངས་སུ་ཤེས། དཀྱིལ་འཁོར་འདྲི་བའི་ལས་ལ་མཁས། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་ཞི་ཞིང་དབང་པོ་དུལ་ཟེར། ད་ལྟ་ང་ཚོའི་བསྟན་འགྱུར་ནང་ལོགས་ལ་ཡང་དཀྱིལ་འཁོར་འདྲི་བ་ཟེར་དེ་ལ་ཨོ་ཏཱ་ར་ཏནྟྲ་གུང་འདྲི་ཅིག་ཡོང་བསྡད་ཀྱི་འདུག་སྟེ། དེ་ད་ཕལ་ཆེར་དཀྱིལ་འཁོར་འདྲི་བ་ཨོ་ཏཱ་ར་ཏནྟྲ་གུང་འདྲི་ད་ག་རང་ཡིན་ས་རེད་བསམ་བསམ་རུ་འདུག་ཨ་ནི་ད་ནང་བཞིན་གྱི་རབ་ཏུ་ཞི་ཞིང་ཟེར་ཡག་གི་ཚིག་ཅིག་ཡོང་བསྡད་ཀྱི་འདུག་སྟེ། ཡིན་ན་ཡང་ད་དེ་ལ་ཡང་གཞུང་མང་པོའི་ནང་རབ་ཏུ་དང་བ་ཟེར་ཡག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཁྱད་པར་ཅིག་ཏོག་ཙམ་ཡོང་བསྡད་ཀྱི་ཡོད། ད་དེ་ལ་ཡང་ད་ལྟ་ཉེ་ཆར་སོང་བ་ད་བོད་ནས་སྔོན་མ་ན་ནིང་སྔོན་མ་ངས་ངོ་སྤྲོད་ཞུ་དུས་ས་ནས་ཨ་ནི་ད་ལྟ་བླ་མ་50་པ་དེ་ལ་ཡ་རྒྱ་དཔེ་མི་འདྲ་བ་གཉིས་རག་ཡོད་རེད་ཞུས་ཡིན་པ། ཡིན་ན་རྒྱ་དཔེ་གཉིས་ཀ་ཆ་ཚང་བ་ཅིག་ཕལ་ཆེར་མེད་པ་ཡིན་པ་རེད། ཡིན་ན་ཡང་ད་བོད་ནས་ཨ་ནི་རྒྱ་དཔེ་རྙིང་པ་ཅིག་རག་འདུག་ཨ། གསར་དུ་རག་ཤག་དེའི་ནང་ལོགས་དེ་ཕལ་ཆེར་ཆ་ཚང་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ད་འོག་ལ་ཡ་ད་ལྟ་དེ་བོད་ནས་རྙེད་པའི་གི་ཨ་ནི་རྒྱ་དཔེ་དེ་དེ་དང་ཨ་ནི་ད་ནང་བཞིན་གྱི་བོད་འགྱུར་གྱི་ང་ཚོས་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོའི་བོད་འགྱུར་དང་ཨ་ནི་རྒྱ་འགྱུར་དེ་དེ་རེད། ག་རེ་ཟེར། རྒྱ་ནག་གི་ལྷོ་རྒྱ་ནག་སུང་རྒྱལ་རབས་སྐབས་ལ་ཡང་བསྒྱུར་བཞག་པའི་སློབ་དཔོན་ཉི་མ་གྲགས་པ་ལ་སོགས་པས་བསྒྱུར་བཞག་པའི་རྒྱ་འགྱུར་དེ་བྱས། དེ་ནས་དབྱིན་ཇིའི་ཐོག་ལ་ཕར་དོན་དག་དེ་ཕར་དོན་བསྒྱུར་བྱས་བཞག་རྒྱུར་ད་དེ་འདི་འདྲ་རེད་ཤག་འོ་ལགས་སོ། དེ་རེ་བཞིན་དུ་ཞུ་མི་དགོས་བྱས། ད་དེ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ནང་ལོགས་ལ། སླར་ཡང་སློབ་དཔོན་གྱི་ཁྱད་པར་བསྟན་པའི་ཕྱིར་དེ་ཉིད་བཅུ་ལ་སོགས་པ་གསུངས་ཏེ་ཞེས་ད་གསུངས་འདུག་ཨ། ད་དེ་ཉིད་བཅུ་ལ་སོགས་པ་གསུངས། ཨ་ནི་དེ་ཉིད་བཅུ་པོ་དེ་ནི་ཡོངས་སུ་གྲགས་པའི་དེ་ཉིད་བཅུ་ཡིན་པ་འདྲ་བོ་ཅིག་རབ་ཏུ་གྲགས་པའི་གྲངས་ཡིན། ཨ་ནི་དེ་ཉིད་ནི་ཕྱིན་ཅི་མ་ལོག་པའི་རང་བཞིན་ཡིན་པའི་ཕྱིར་ན་ཨ་ནི་དེ་ཉིད་གསུངས་པ་ཡིན། ད་དེ་འདྲ་གསུངས་འདུག་ཨ། ད་གང་ལྟར། བླ་མ་50་པའི་གི་རྒྱ་འགྲེལ་ཁོ་རང་གི་ནང་ལོགས་ལ་ཡང་དེ་ཉིད་བཅུ་བཤད་པ་ལ་སོགས་པ་དེ་ཨ་ནི་གསང་སྔགས་ཀྱི་བླ་མའི་ཁྱད་པར་གྱི་མཚན་ཉིད་ལ་ཡང་བཞག་གནང་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་རིང་འདིར་ཁྱད་པར་གྱི་མཚན་ཉིད་བཤད་པའི་སྐབས་ལ་ཡང་ཨ་ནི་གཙོ་བོ་བླ་མ་50་པའི་གི་ད་རྒྱ་འགྲེལ་གཞི་བཞག་བྱས་ནས་དབྱེ་བ་ཕྱེ་སྟངས་འདྲ་པོ་དེ་བླ་མ་50་པའི་རྒྱ་འགྲེལ་གཞི་བཞག་བྱས་ཀྱི་མར་ཞུས་ཡོད། ད་དེ་ནས་དང་པོ་དེ་ལ་ད་དེ་ཉིད་བཅུ་བཤད་པ་གསུངས་དུས་ཙང་དེ་ཉིད་བཅུ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དཀྱིལ་འཁོར་དང་ཏིང་ངེ་འཛིན་དང་ཕྱག་རྒྱ་དང་སྔགས་དང་སྟངས་སྟབས་དང་འདུག་སྟངས་དང་བཟླས་པ་དང་སྦྱིན་སྲེག་དང་། ཨ་ནི་མཆོད་པའི་ལས་ལ་སྦྱོར་བ་དང་སླར་བསྡུ་བ་བྱེད་ཅེས་ད་གང་ལྟར་དེ་འདྲའི་གི་དབྱེ་བ་མི་འདྲ་བ་བཅུ་ཡོང་གི་ཡོད་པ་ཡིན་པ་རེད། ད་དེ་ཡང་སྤྱིར་བཏང་གི་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་དེ་ཉིད་བཅུ་ཟེར་ཡག་གི་ཅིག་གྲངས་འདྲེན་ཚུལ་མི་འདྲ་ཁ་ཤས་ཤིག་འདུག་ག་ཕལ་ཆེར་མི་འདྲ་བ་ལྔ་དྲུག་ཅིག་འདུག་དེ་ཉིད་བཅུ་ཟེར་ཡག་ཁོ་རང་ཅིག་ཕྱིའི་དེ་ཉིད་བཅུ་ཟེར་ཡག་རེད་པ། གསང་བའི་དེ་ཉིད་བཅུ་ཟེར་ཡག་རེད་པ། ད་དེ་འདྲའི་གི་པའི་ཆོ་གའི་དེ་ཉིད་བཅུ་ཟེར་ཡག་རེད་པ། དེ་འདྲའི་གི་དེ་ཉིད་ཀྱི་བཅུ་ཡི་གི་གྲངས་འདྲེན་ཚུལ་མི་འདྲ་བ་ལྔ་དྲུག་ཅིག་འདུག་དེ་འདྲ་ཡིན་འདི་ཚོ་ཚང་མ་བཤད་དགོས་བྱུང་ན་ད་ཕྱོགས་གཅིག་ནས་མགོ་རྙོག་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཕྱོགས་གཅིག་ནས་ཨ་ནི་དུས་ཚོད་ཀྱིས་འདང་གི་མེད་པ་ཡིན་དུས་ཙང་ནས་ད་དེ་རིང་འདི་ངས་ཞུ་ཡག་དེ་ག་རེ་རེད་ཟེར་ན། ད་ལྟ་དེ་ཉིད་བཅུ་ཡི་ནང་ལོགས་ལ་ཡང་རྒྱུད་སྡེ་གོང་འོག་གི་སོ་སོའི་རྒྱུད་སྡེ་གོང་འོག་གི་དབང་དུ་བྱས་པའི་ད་དེ་ཉིད་བཅུ་ཅིག་ཡོང་བསྡད་ཡོད་རེད། ག་རེ་དེ་ཉིད་གཉིས་གསུངས་ཡོད་རེད། དེ་ཡང་རྣལ་འབྱོར་བླ་མེད་ཀྱི་རྒྱུད་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་ལས་གསུངས་པའི་གི་ད་དེ་ཉིད་བཅུ་གསུང་སྟངས་གཅིག་དང་། ཨ་ནི་རྣལ་འབྱོར་གྱི་རྒྱུད་དེ་ཉིད་བསྡུས་པ་ལས་གསུངས་པའི་དེ་ཉིད་བཅུ་གསུང་སྟངས་རུ་གཅིག་གཉིས་ཡོང་བསྡད་ཡོད་རེད། ད་ལྟ་རྣལ་འབྱོར་བླ་མེད་ཀྱི་རྒྱུད་རྡོ་རྗེ་སྙིང་པོའི་གི་རྒྱུད་གསུང་སྟངས་འདི་ལ་རྡོ་རྗེ་སྙིང་པོའི་རྒྱུད་ཀྱི་ལེའུ་ཐ་མའི་ནང་ལོགས་ལ་ཡང་ཨ་ནི་གསང་བའི་དེ་ཉིད་བཅུ་དང་ཕྱི་ཡི་དེ་ཉིད་བཅུ་གསུང་ཡག་ཅིག་འདི་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། ད་དེའི་ནང་གི་ཕྱི་ཡི་དེ་ཉིད་བཅུ་དེ་དང་། ད་ལྟ་བླ་མ་50་པའི་དཀའ་འགྲེལ་ནས་གསུང་ཡག་གི་དེ་ཉིད་བཅུ་པོ་དེ་ཕལ་ཆེར་མཐུན་གྱི་འདུག་བསམ་བསམ་པ་ཞིག་འདུག་ད་ནང་བཞིན་གྱི་རྣལ་འབྱོར་རྒྱུད་ཀྱི་ད་ནམ་རྒྱུན་ང་ཚོའི་གི་བོད་ལ་ཡང་རྩ་རྒྱུད་དེ་ཉིད་བསྡུས་པ་གསུང་གི་ཡོད་རེད་པ། རྩ་རྒྱུད་དེ་ཉིད་བསྡུས་པའི་ནང་ལོགས་ལ་ཡང་སློབ་དཔོན་བྱས་པ་ལ་དེ་ཉིད་བཅུ་ཚང་དགོས་གསུང་ཡག་ཅིག་དེ་འདྲ་གི་དེ་ཉིད་བཅུ་ཡི་རྣམ་གཞག་ཅིག་གསུངས་ཡོད་རེད། དེ་དང་ཡང་ད་ལྟ་བླ་མ་50་པའི་གི་རྒྱ་འགྲེལ་གྱི་ནང་ལ་གསུངས་བསྡད་ཡག་གི་དེ་ཉིད་བཅུ་པོ་དེ་མཐུན་གྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དེ་རིང་འདིར་ཞུ་ཡག་དེ་ཨ་ནི་ད་ལྟ་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་ལས་གསུངས་པའི་གི་ཕྱིའི་དེ་ཉིད་བཅུའམ། ཡང་ན་དེ་ཉིད་བསྡུས་པ་ལས་གསུངས་པའི་གི་རྡོ་རྗེ་སློབ་དཔོན་དུ་བྱས་པའི། རྡོ་རྗེ་སློབ་དཔོན་དུ་བྱས་པའི་དེ་ཉིད་བཅུ་ཟེར་ཡག་དེ་ཞུ་ཡག་ཡིན། ད་དེ་ཡང་དེ་ཉིད་བཅུ་དེ་མར་ཞུས་ཡིན། དང་པོ་དེ་དཀྱིལ་འཁོར་ཟེར་ཡག་དེ་རེད་བ། ད་དཀྱིལ་འཁོར་ཟེར་ཡག་དེ་ག་རེ་ཟེར་ན། ད་ཆོ་གའམ་དབང་བསྐུར་བའི་གི་ད་གཞི་འདྲ་པོ་དེ་དཀྱིལ་འཁོར་དེ་ཡིན་པ་ཡིན་དུས་ཙང་ནས། ད་སློབ་དཔོན་དེ་དཀྱིལ་འཁོར་གྱི་རྣམ་གཞག་ལ་མཁས་པ་ཅིག་དགོས་ཡོད་གསུང་ཡག་གི་ད་གོ་བ་རབ་དེ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ནང་ལོགས་ལ་ད་དཀྱིལ་འཁོར་ལ་རྣམ་པ་གསུམ་ཡོད། སྐུ་ཡི་དཀྱིལ་འཁོར། གསུང་གི་དཀྱིལ་འཁོར། ཐུགས་ཀྱི་དཀྱིལ་འཁོར་ཡིན་བྱས་བྱས་ད་དེ་འདྲས་གསུངས་འདུག་བ། ད་གང་ལྟར་ཡང་སྐབས་འདི་ལ་ཡ་ཅིག་དཀྱིལ་འཁོར་གྱི་དེ་ཉིད་ལ་མཁས་པ་ཟེར་ཡག་དེ་དང་། འོག་ལ་ཡ་དཀྱིལ་འཁོར་འདྲི་བའི་ལས་ལ་མཁས་ཟེར་ཡག་དེ་གི་ཁྱད་པར་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཉིད་བཅུའི་སྐབས་སུ་བྱུང་བའི་དཀྱིལ་འཁོར་གྱི་དེ་ཁོ་ན་ཉིད་དེ་སྤྱིར་བཏང་དཀྱིལ་འཁོར་གྱི་རྣམ་གཞག་ལ་ཡང་མཁས་པ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་གོ་དགོས་མེད་འགྲོ་བསམ་བསམ་པ་ཅིག་འོག་ཏུ་ཨ་ནི་དཀྱིལ་འཁོར་འདྲི་བའི་ལས་ལ་མཁས་གསུང་ཡག་གི་གོ་དོན་དེ་ཨ་ནི་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་འབྲི་བའི་གི་ལག་ལེན་ལ་མཁས་པ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གོ་དགོས་མེད་འགྲོ་བསམ་བསམ་པ་ཅིག་དེ་ཡོང་བསྡད་འདུག་ད་དེ་ནས་གཉིས་པ་དེ་ག་རེ་ཟེར་ན་ཏིང་ངེ་འཛིན་ཟེར་ཡག་དེ་རེད་བ། ཏིང་ངེ་འཛིན་གྱི་དེ་ཁོ་ན་ཉིད་ཟེར་ཡག་དེ། ཏིང་ངེ་འཛིན་གྱི་དེ་ཁོ་ན་ཉིད་ཟེར་ཡག་དེ་ད་བླ་མ་50་པའི་རྒྱ་འགྲེལ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཏིང་ངེ་འཛིན་ནི་རྣམ་པ་གསུམ་སྟེ། དང་པོའི་སྦྱོར་བ་དང་། དཀྱིལ་འཁོར་རྒྱལ་པོ་མཆོག་དང་ལས་རྒྱལ་པོ་མཆོག་བྱས་བྱས་ད་གང་ལྟར་ཏིང་ངེ་འཛིན་གསུམ་གྱི་རྣམ་གཞག་ཅིག་གསུངས་འདུག་བ། ད་ལྟ་རྒྱ་འགྲེལ་གྱི་ནང་ལ་ཡོང་བསྡད་ཡག་གི་ཏིང་ངེ་འཛིན་གསུམ་པོ་དེ་སྤྱིར་བཏང་གི་ད་སྒྲུབ་ཐབས་མང་པོ་ཅིག་གི་པའི་དངོས་གཞི་གི་ཆིངས་ཆེན་པོ་ཞེ་པོ་ཅིག་པའི་སྡོམ་འདྲ་པོ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་ཏིང་ངེ་འཛིན་གསུམ་པོ་དེ་གསུངས་ཡོད་རེད་ལ། རྣལ་འབྱོར་ཆེན་པོའི་གི་རྒྱུད་ཀྱི་ནང་ལོགས་ལ་ཡང་ཏིང་ངེ་འཛིན་གསུམ་པོ་དེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་རྣལ་འབྱོར་ཆེན་པོའི་གི་རྒྱུད་ཀྱི་ནང་ལོགས་ལ་ཡང་ཕ་རྒྱུད་མ་རྒྱུད་གཉིས་ཡོད་རེད་བ། ཕ་རྒྱུད་མ་རྒྱུད་གཉིས་ཀའི་ནང་ལོགས་ལ་ཡང་ཨ་ནི་ཏིང་ངེ་འཛིན་གསུམ་པོ་དེ་བསྟན་ཡོད་རེད། དེ་ཡང་ད་དང་པོའི་སྦྱོར་བའི་ཏིང་ངེ་འཛིན་ཟེར་ཡག་དེ་གཙོ་བོ་རང་དོན་གཙོ་ཆེ་བའི་སྒོམ་རིམ། ད་ག་ནང་བཞིན་གྱི་ད་གཞན་དག་གཉིས་པོ་དེ་གཞན་དོན་གཙོ་ཆེ་བའི་སྒོམ་རིམ་ཡིན་བྱས་བྱས་ད་དེ་འདྲ་གསུངས་འདུག་བ། ད་དེའི་གསུང་སྟངས་དེ་རྒྱུད་སྡེ་གོང་འོག་ཚང་མ་ལོ་མཐུན་གྱི་ཡོད་པ་འདྲ། ཡིན་ན་ཡང་ད་ཁྱད་པར་འབྱེད་ཚུལ་ལ་ཡང་ག་རེ་ག་རེ་ཅིག་དང་པོའི་སྦྱོར་བ་ཡིན། ག་རེ་ད་ལས་རྒྱལ་མཆོག་ཡིན། ག་རེ་དཀྱིལ་འཁོར་རྒྱལ་མཆོག་ཡིན་བྱས་བྱས་ཡང་དེ་འདྲས་ཀྱི་བའི་ཁྱད་པར་འབྱེད་སྟངས་དེ་ཡང་སྐབས་སོ་སོ་ལ་ཡང་གསུང་སྟངས་མི་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་ཡང་དུ་མ་ཚོགས་བསགས་པ་ནས་བྱས་ནས་རིམ་པས་བཞིན་དུ་ད་བདག་བསྐྱེད་སྒོམ་ཡོང་དུས་ཙང་ད་དེ་མངོན་པར་རྫོགས་པར་འཚང་རྒྱ་བའི་རིམ་པ་དང་མཐུན་པ་ཡིན་ཞེས་གསུང་གི་འདུག་བ། འོ་ད་དེའི་གི་སྐོར་དེ་ཨ་ནི་དང་པོའི་སྦྱོར་བའི་ཏིང་ངེ་འཛིན་ཡིན། ཨ་ནི་འཁོར་གྱི་ལྷ་ད་གཙོ་བོའི་གི་ད་གཙོ་བོའི་ཐུགས་ཀ་ལ་སོགས་པ་ནས་ཨ་ནི་འཁོར་གྱི་ལྷ་སྤྲུལ་ཡག་དེ་དཀྱིལ་འཁོར་རྒྱལ་མཆོག་ཡིན། དེ་ནས་ད་དམ་ཚིག་པ་བསྐྱེད། དེ་ལ་ཡེ་ཤེས་པ་བཅུག་ཕྱག་རྒྱ་བཞིས་རྒྱས་བཏབ། ཕྲིན་ལས་བཅོལ་ཡག་དེ་ཨ་ནི་ལས་རྒྱལ་མཆོག་ཡིན་བྱས་བྱས། ད་རྣལ་འབྱོར་རྒྱུད་ཀྱི་གསུང་སྟངས་ར་བ་དེ་འདི་ཅིག་ཡིན་པ་འདྲ། ཡང་རྣལ་འབྱོར་བླ་མེད་ཀྱི་རྒྱུད་དཔེར་ན་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་གསུང་སྟངས་རུ་བྱས་པ་ཡིན་ན་ཨ་ནི་མངལ་ནས་ཕྱུང་བའི་དཀྱིལ་འཁོར་སྤྲུལ་པ་དེ་སྤྲུལ་ནས་ཡེ་ཤེས་པ་གཞུག་དབང་བསྐུར་མཆོད་བསྟོད་བྱས། ཨ་ནི་ཕྲ་ཐིག་གི་རྣལ་འབྱོར་སྒོམ་ཡག་ལ་སོགས་པ་དེའི་བར་ཚང་མ་ལོ་ཨ་ནི་དཀྱིལ་འཁོར་རྒྱལ་མཆོག་ཡིན། ཨ་ནི་ཞི་སོགས་ཀྱི་ལས་སྒྲུབ་པའི་གི་ད་དམིགས་པ་བྱེད་ཡག་ལ་སོགས་པ་དེ་གི་དེ་ཨ་ནི་ལས་རྒྱལ་མཆོག་ཡིན་གསུང་ཡག་རེད་པ། ད་དེ་འདྲས་ཀྱི་ད་གང་ལྟར་ཡང་དེ་འདྲས་ཀྱི་དབྱེ་བ་ཕྱེ་སྟངས་མི་འདྲ་མང་པོ་ཅིག་ཡོད་པ་འདྲ། མདོར་ན། ད་ལྟ་ཏིང་ངེ་འཛིན་གསུམ་གསུང་ཡག་དེ་གཙོ་བོ་ རྡོ་རྗེ་སློབ་དཔོན་དེ་ལྷ་ཡི་རྣལ་འབྱོར་འམ་ཡང་ན་ལྷ་བསྐྱེད་པའི་རིམ་པ་ལ་ཡང་མཁས་པ་ཅིག་དགོས་ཀྱི་ཡོད་ཟེར་ཡག་གི་དོན་དག་རུ་དེ་དེ་ཡིན་པ་འདྲ། ད་ལྷ་སྒོམ་སྟངས་ཤེས་མཁན་ཅིག་ལྷ་ཡི་རྣལ་འབྱོར་དང་ལྷ་བསྐྱེད་པའི་རིམ་པ་ལ་ཡང་མཁས་པ་ཡོད་མཁན་ཅིག་དགོས་ཀྱི་ཡོད་ཟེར་ཡག་རུ་དོན་དག་རུ་དེ་རེད་ཤག་ད་དེ་ནས་གསུམ་པ་དེ་ཕྱག་རྒྱ་རེད། ཕྱག་རྒྱའི་དེ་ཁོ་ན་ཉིད་ཟེར། ཕྱག་རྒྱ་ཟེར་ཡག་དེ་ག་རེ་ཟེར་ན། བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ལ་ཕྱག་རྒྱ་ལ་ཡང་རྣམ་པ་གཉིས་ཡོད། ལག་པའི་ཕྱག་རྒྱ་དང་ཡིད་ཀྱི་སྐུ་ཡི་ཕྱག་རྒྱ་ཡོད་འོ་ཞེས་གསུངས་འདུག་བ། ད་མདོར་ན་སྤྱིར་བཏང་གི་ཕྱག་རྒྱ་དེ་དཔེར་ན་འཇམ་དཔལ་རྩ་རྒྱུད་ལ་སོགས་པའི་གི་བྱ་རྒྱུད་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་འདྲ། རྣམ་སྣང་མངོན་བྱང་ལ་སོགས་པའི་སྤྱོད་རྒྱུད་ཀྱི་བའི་ད་རྒྱུད་སྡེ་ནང་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་དེ་ཉིད་བསྡུས་པ་དང་ངན་སོང་སྦྱོང་རྒྱུད་ལ་སོགས་པ་དེ་འདྲའི་གི་ད་རྣལ་འབྱོར་རྒྱུད་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་ཡང་ལག་པའི་ཕྱག་རྒྱ་མང་པོ་བཞག་འདུག་ཨ། ལག་པའི་ཕྱག་རྒྱ་མང་པོ་བཞག་ཡོད་རེད། དེ་ཡང་སྤྱིར་བཏང་ང་རང་ཚོ་ཐ་མལ་པའི་གི་ལུས་ངག་ཡིད་གསུམ་བྱ་བ་དང་བཅས་པ་ལ་ཡང་ཨ་ནི་ཡེ་ཤེས་ལྷ་ཡི་གི་སྐུ་གསུང་ཐུགས་ཕྲིན་ལས་བཞི་ཡི་སྒོ་ནས་རྒྱས་གདབ་དགོས་རེད། དེ་ལ་ཡང་ཨ་ནི་དཔེར་ན་ཕྱི་ནང་གི་ཕྱག་རྒྱ་སྙིང་ག་ལ་རྡོ་རྗེ་སྒོམ་ཡ་ལ་སོགས་པ་དེ་འདྲས་ཡོད་རེད་དེ། ཡིན་ན་ཡང་དེ་ཙམ་དུ་མ་ཟད་པའི་གི་མཚོན་བྱེད་དེའི་མཚོན་བྱེད་འདྲ་པོ་ཕྱི་རོལ་ལ་ཡང་ཨ་ནི་ལག་པའི་གི་དེ་ཕྱག་རྒྱ་བྱེད་ཡ་ཡོད་རེད། དེ་ཕྱག་རྒྱ་བྱེད་དགོས་པའི་གི་གནད་འགག་འདྲ་པོ་དེ་ག་རེ་ཟེར་ན། ད་ལྟ་དཔལ་མཆོག་དང་པོའི་ནང་ལོགས་ལ་ཡང་སེམས་མེད་པའི་གི་ལུས་དེ་ཨ་ནི་རྩིག་པ་ནང་བཞིན་དེ་གཅིག་པ་རེད་ཟེར། སེམས་མེད་པའི་ལུས་དེ་བེམ་པོ་རང་རེད་བ། སེམས་མེད་ཀྱི་ལུས་དེ་ད་བེམ་པོ་རང་བྱས་བྱས་གང་ལྟར་ང་རང་ཚོ་རྩིག་པ་བརྩིགས་བཞག་པ་དེ་གཅིག་པ་རེད། ལུས་མེད་པའི་གི་སེམས་དེ་ཡང་ཨ་ནི་ནམ་མཁའ་ནང་བཞིན་འགྲོ་འོང་ལ་སོགས་པའི་གི་བྱ་བ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ལུས་སེམས་གཉིས་ཀ་ཚོགས་པ་ཡིན་ན་ཨ་ནི་གཞི་ནས་ག་རེ་བྱ་བ་བྱེད་ཐུབ་པ་ཅིག་དང་བྱ་བ་བྱེད་ཡག་གི་ནུས་པ་ཡོད་མཁན་ཅིག་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱིར་བཏང་གི་ནང་གི་ཕྱག་རྒྱ་ལ་སོགས་པ་ཏིང་ངེ་འཛིན་དམིགས་པ་བྱེད་ཡག་ལ་སོགས་པ་དེ་ཚོ་ཡང་གལ་ཆེན་པོ་རེད་དེ། ནང་གི་དམིགས་པ་བྱེད་ཡག་དེ་གལ་ཆེན་པོ་རེད་དེ། ཡང་ཕྱི་ཡི་གི་ཅིག་ལག་པའི་ཕྱག་རྒྱ་བྱེད་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ནང་གི་ཕྱག་རྒྱ་དང་ཕྱི་ཡི་ཕྱག་རྒྱ་གཉིས་ཀ་ཚོགས་པ་ཡིན་ན་ཨ་ནི་ག་རེ་ཞུ་བ་ཅིག་འབྲས་བུ་འགྲུབ་ཡག་དང་དགོས་པ་ཆེན་པོ་དང་ལྡན་པ་ཡིན། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་རྒྱུད་སྡེ་འོག་མ་དེ་ཚོ་ལ་ཡང་ཨ་ནི་ཕྱག་རྒྱ་ཆད་པ་ཡིན་ན་ཆོ་ག་ཆད་པ་ཡིན་ཞེས་གསུངས་འདུག་བ། ཕྱག་རྒྱ་མ་བྱས་པ་ཡིན་ན་ཨ་ནི་ཆོ་ག་ཆད་པའམ་ཆོ་ག་མ་ཚང་བ་ཆགས་འགྲོ་གི་ཡོད་ཞེས་དེ་འདྲ་གསུངས་འདུག་བ། ཨ་ནི་དེ་རྒྱུད་སྡེ་འོག་མ་གཅིག་པོ་མ་རེད། རྣལ་འབྱོར་བླ་མེད་ལ་ཡང་ད་ཕྱག་རྒྱ་མང་པོ་ཡོང་བསྡད་འདུག་དཔེར་ན་རྡོ་རྗེ་གདན་བཞི་ལ་སོགས་པ་དེ་འདྲ་དེ་ཚོ་ལ་ཕྱག་རྒྱ་མང་པོ་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་གང་ལྟར་ཅིག་ཕྱག་རྒྱ་བྱེད་ཡག་དེ་ཚོ་ལ་ཡང་རྡོ་རྗེ་སློབ་དཔོན་དེ་ཕྱག་རྒྱ་བྱེད་ཡག་དེ་ཚོ་ལ་ཡང་མཁས་པ་ཡོད་བསྡད་པ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད། ད་དེ་ནས་བཞི་པ་དེ་སྔགས་ཀྱི་དེ་ཁོ་ན་ཉིད་ཟེར་ཡག་དེ་རེད། ད་སྔགས་ཀྱི་དེ་ཁོ་ན་ཉིད་ཟེར་ཡག་དེ་ད་དཔེར་ན་ཅིག་ཡི་དམ་དེ་ཚོ་ལ་ཅིག་རྩ་སྔགས་དང་སྙིང་པོ་དང་ཉེ་སྙིང་ལ་སོགས་པ་ད་སྔགས་མང་པོ་འདུག་བ། སྔགས་ཀྱི་དབྱེ་བ་མང་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གི་སྔགས་ཀྱི་དབྱེ་བ་དེ་ཚོ་ལ་མཁས་པ་དེ་འདྲ་ཅིག་ཡིན་པ་འདྲ། སྔགས་མང་པོ་ཡོད་པ་དེ་ཚོ་ལ་ཅིག་མཁྱེན་མཁན་ཅིག་དང་དེ་ཚོའི་དབྱེ་བ་དེ་ཚོ་མཁྱེན་མཁན་ཅིག་དགོས་ཀྱི་ཡོད་ཟེར་དེ་འདྲ་ཅིག་རེད་ཤག་ད་དེ་ནས་སྟངས་སྟབས་ཀྱི་དེ་ཁོ་ན་ཉིད་ཟེར་དེ་རེད། བཞི་པ། ལྔ་པ་དེ་རེད་ཤག་ལྔ་པ་དེ་སྟངས་སྟབས་ཀྱི་དེ་ཁོ་ན་ཉིད་ཟེར་དེ། སྟངས་སྟབས་ཀྱི་དེ་ཁོ་ན་ཉིད་ཟེར་དེ་ཨ་ནི་ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ག་རེ་གསུངས་འདུག་ཟེར་ན། སྟངས་སྟབས་ནི་རྣམ་པ་མང་སྟེ་བུང་བའི་དྲ་བ་ལ་སོགས་པའོ་ཞེས་གསུངས་འདུག་བ། བུང་བའི་དྲ་བ་ཟེར་དེ་ག་རེ་ཟེར་ན་ད་དེ་སྐོར་སྟངས་སྟབས་ཀྱི་མིང་ཅིག་རེད་ཤག་ཅིག་སྟངས་སྟབས་དེ་ལ་ཡང་ད་ཅིག་རྐང་པ་གཡས་བརྐྱང་འདྲ་བོ་དང་གཡོན་བརྐྱང་འདྲ་བོ་དང་། དེ་ནས་ཅིག་རྡོ་རྗེའི་རྐང་སྟབས་ཟེར་ཡག་འདྲ་བོ་དང་། རུས་སྦལ་གྱི་རྐང་སྟབས་ཟེར་ཡག་འདྲ་བོ་དང་། བུང་བའི་དྲ་བ་ཟེར་ཡག་འདྲ་བོ་དང་། རྒྱ་མཚོ་བསྐྱོད་པ་ཟེར་ཡག་འདྲ་བོ་དེ་འདྲས་ཀྱི་ད་རྐང་སྟབས་དང་གར་གྱི་རིམ་པ་འདྲ་མི་འདྲ་མང་པོ་ཞིག་འདུག་ག་ཨ་ནི་དཔེར་ན་རྣལ་འབྱོར་རྒྱུད་ཀྱི་ནང་ལོགས་ལ་ཡང་ཡོ་གའི་གར་ཟེར་ཡག་དེ་འདྲ་ཡོང་བསྡད་ཡོད་རེད། ད་ནང་བཞིན་དུས་འཁོར་དང་བདེ་མཆོག་མཁའ་འགྲོ་རྒྱ་མཚོ་དང་། དགྱེས་རྡོར་གྱི་རྒྱུད་རྡོ་རྗེ་གུར་དང་། ཨ་ནི་གསང་འདུས་ཀྱི་རྒྱུད་དང་རྡོ་རྗེ་ཕྲེང་བ་ལ་སོགས་པ་དེ་འདྲས་ནས་བསྟན་པའི་གི་ཨ་ནི་གར་འདྲ་མི་འདྲ་དེ་འདྲ་མང་པོ་ཞིག་འདུག་ག་དེ་ཡང་གཙོ་བོ་ཅིག་ས་ཆོག་གི་སྐབས་ལ་ཡང་ཨ་ནི་གནང་ཡག་གི་དེ་འདྲས་ཀྱི་ད་ཅིག་གར་གྱི་སྟངས་སྟབས་མང་འདྲ་མི་འདྲ་མང་པོ་དེ་འདྲ་ཡོད་ས་རེད། ཡང་ཅིག་མཆོད་པའི་གར་མཆོད་གར་ཟེར་ཡག་དེ་འདྲས་མང་པོ་ཡོང་བསྡད་འདུག་ག་ད་ནང་བཞིན་བོད་ལ་ཡང་ད་ཡོངས་སུ་གྲགས་འཆམ་ཟེར་ཡག་དེ་ཡང་ཨ་ནི་གར་གྱི་ ཕྱོགས་སུ་གཏོགས་པ་ཟེར་ན་འདྲ་འདུག་འདི་སྟངས་སྟབས་ཀྱི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་ཡིན་ས་རེད། དེ་ཡང་ནམ་རྒྱུན་གསུང་རྒྱུན་གཅིག་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ལག་སྟབས་གཙོ་བོར་བྱས་པ་དེ་ཨ་ནི་གར་ཡིན། རྐང་སྟབས་གཙོ་བོར་བྱས་པ་དེ་འཆམ་ཡིན་ཞེས་བྱས། གར་དང་འཆམ་ཟེར་ཡག་གི་དབྱེ་བ་ཕྱེ་ཡོང་དུས་ཙ་ནས། ཨ་ནི་གར་ཟེར་ཡག་དེ་གཙོ་བོ་ལག་སྟབས་གཙོ་བོ་བྱས། ལག་པའི་གི་ལག་སྟབས་བྱས། དཔེར་ན་འདི་འདྲ་བ་ཞིག་མཐོང་སོང་། ངས་ནམ་རྒྱུན་ཟེར་ཡག་དེ། དཔེར་ན་འབྲུག་པའི་གཞས་བཏང་དུས་ཙ་ནས། གཞས་འཁྲབ་དུས་ཙ་ནས་ཨ་ནི་ལག་པ་དེ་ཅིག་ཉམས་བཏང་ཡག་དེ་ཞེ་པོ་ཅིག་འདུག་བ། འབྲུག་པ་དང་ད་ག་ནང་བཞིན་ཕལ་ཆེར་ལ་དྭགས་དེ་བ་ཡིན་ཟེར་ཡོད། ལ་དྭགས་དེ་བ་ཅིག་ཡང་ལག་པའི་ཕྱག་རྒྱ་དེ་ཞེ་པོ་བྱེད་དགོས་འདུག་བ། ཨ་ནི་ཁམས་ཀྱི་ཕྱོགས་དེ་བ་ཡང་ཅིག་སྤྱིར་བཏང་ལག་པ་ད་གཡུག་གཡུག་རེད་དེ། ད་ལག་པ་དེ་ཡང་ཕུ་ཐུང་རིང་པོ་རེ་བྱས་དེ་འདྲ་བྱེད་དུས་ཙང་ལག་པ་ད་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་བ། དེ་ནས་ད་གཙོ་བོ་རྐང་སྟབས་དེ་གལ་ཆེ་ཡ་རུ་བྱེད་ཡ་རུ་དེ་འདྲ་ཡོང་བསྡད་འདུག་བ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ཅིག་གར་ཟེར་ཡ་དེ་གཙོ་བོ་ལག་སྟབས་གཙོ་བོར་སྟོན་པ་ལ་གར་ཟེར་གྱི་ཡོད། ཨ་ནི་འཆམ་ཟེར་ཡ་དེ་རྐང་སྟབས་གཙོ་བོར་སྟོན་པ་ལ་འཆམ་ཟེར་གྱི་ཡོད་བྱས་བྱས། ད་དེ་འདྲས་ཀྱི་ཅིག་སྔོན་གྱི་མཁས་པའི་གསུང་སྒྲོས་རུ་དེ་འདྲ་ཡོང་བསྡད་འདུག་བ། མདོར་ན་ད་རྡོ་རྗེ་སློབ་དཔོན་འདི་གར་དང་འཆམ་ལ་སོགས་པ་དེ་ཚོ་ལ་ཡང་མཁས་པ་ཅིག་ཡིན་དགོས་ཡོད། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཕལ་ཆེར་ལྔ་པ། དྲུག་པ་དེ་ཡིན་པས། ད་དྲུག་པ་དེ་འདུག་སྟངས་ཆགས་མེད་འགྲོ། འདུག་སྟངས། འདུག་སྟངས་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་རྒྱ་འགྲེལ། བླ་མ་50་པའི་རྒྱ་འགྲེལ་ནང་ལོགས་ལ་ཡ། འདུག་སྟངས་ལ་ཡ་རྣམ་པ་བཞི་ཡོད། པདྨའི་འདུག་སྟངས་དང་རྡོ་རྗེའི་འདུག་སྟངས་དང་སེམས་དཔའི་འདུག་སྟངས་དང་ཁྲོ་བོའི་འདུག་སྟངས་ཞེས་བྱས་རྣམ་པ་བཞི་གསུངས་འདུག་བ། ད་འདུག་སྟངས་ཟེར་ཡ་དེ་གཙོ་བོ་ད་ང་ཚོས་ནམ་རྒྱུན་ད་ཅིག་ལྷ་དེ་ཚོའི་གི་མ་བཞུགས་སྟངས་འདྲ་པོ་ཅིག་ཡོད་རེད། དེ་ལ་ཟེར་བ་རེད། ད་དེ་ལ་ཡང་ད་ལྟ་འདུག་སྟངས་རྣམ་པ་བཞི་ཅིག་གསུངས་ཤག་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་། ད་དེའི་ནང་ལོགས་ལ་མ་འདུས་པ་དཔེར་ན་ད་ཅིག་བཟང་པོའི་འདུག་ཐབས་ཟེར་ཡག་འདྲ་པོ་དང་། ཙོག་པུའི་འདུག་ཐབས་ཟེར་ཡག་འདྲ་པོ་དང་། རོལ་པའི་སྟངས་སྟབས་ཟེར་ཡག་འདྲ་པོ་དེ་འདྲའི་གི་ད་ཅིག་ལྷ་དེ་ཚོའི་གི་བཞུགས་སྟངས་མི་འདྲ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་ཚོ་ཡིན་ན་ཡང་རྡོ་རྗེ་སློབ་དཔོན་དེ་མཁྱེན་དགོས་ཡོད། ད་དེ་དང་པོ་གཅིག་རྡོ་རྗེའི་འདུག་སྟངས་དང་པདྨའི་འདུག་སྟངས་དེ་འགྲེལ་བཤད་བརྒྱབ་ན་བསམ་སོང་སྟེ། ད་ཡིན་ན་འདི་འགྲེལ་བཤད་བརྒྱབ་ན་ཡོད་པ་ཞེ་དྲག་ཡོད་ས་མ་རེད། དེ་ཞུ་མི་དགོས་ཟེར་བ། ད་དེ་ནས་དེའི་རྗེས་ལ་ཡང་བདུན་པ་དེ་མེད་འགྲོ། དྲུག་པ། བདུན་པ་དེ་བཟླས་པ་རེད་འདུག་བ། བཟླས་པ་དེ། བཟླས་པ་ཟེར་ཡ་དེ་ནི་ད་ལྟ་བླ་མའི་བསྙེན་བཀུར་དཀའ་འགྲེལ་ནང་ལོགས་ལ་ཡང་བཟླས་པ་ལ་རྣམ་པ་བཞི་ཡོད། ཁྲོ་བོའི་བཟླས་པ་དང་རྡོ་རྗེའི་བཟླས་པ་དང་སྤྲོ་བའི་བཟླས་པ་དང་འགོག་པའི་བཟླས་པ། ང་རང་འདི་གཙོ་བོ་བཟླས་པ་བྱེད་སྟངས་དེ་རེད་བ། ང་རང་ཚོ་སྔགས་བགྲང་སྟངས། སྔགས་བགྲང་སྟངས་དེ་ལ་གསུངས་ཡོད་རེད། ད་དེ་ལ་ཡང་ཅིག་ཡང་སྔགས་དེ་ལ་ཡང་སྔགས་དེ་དང་འབྲེལ་བའི་གི་དཔེར་ན་བཟླ་བྱའི་གི་ཕྲེང་བ་དང་བཟླས་པའི་དམིགས་པ་དང་བཟླ་བྱའི་སྔགས་དང་བཟླས་པའི་གྲངས་ཚད་ཀྱི་རྣམ་གཞག་ལ་སོགས་པ། ད་དེ་འདྲ་ཅིག་མང་པོ་ཅིག་མཁྱེན་དགོས་ཡོད་རེད་པ། བྱས་ཙང་ད་མདོར་ན་བླ་མ་དེ་ཅིག་སྔགས་བཟླ་ཡག་དང་ཨ་ནི་ཅིག་སྔགས་བཟླ་ཡག་དང་འབྲེལ་ཡོད་ཀྱི་ད་གང་ལྟར་ད་ག་རེ་ཞུ་ཤེས་བྱ་དེ་ག་དེ་ཚང་མ་ལ་ཡ་མཁྱེན་པ་རྒྱས་པ་ཡོད་བསྡད་པ་ཞིག་དེ་འདྲ་ཅིག་དགོས་ཀྱི་ཡོད་གསུངས་ཡིན་པ་རེད། ད་དེ་ནས་བརྒྱད་པ་དེ་སྦྱིན་སྲེག་ད་སྦྱིན་སྲེག་དེ་ལ་ཡ་ད་ལྟ་བླ་མ་50་པའི་གི་རྒྱ་འགྲེལ་ནང་ལོགས་ལ་སྦྱིན་སྲེག་རྣམ་པ་བཞི་ཡོད། ཞི་བ་དང་རྒྱས་པ་དང་དབང་དང་མངོན་སྤྱོད་ཟེར། ད་དེ་ནམ་རྒྱུན་ང་ཚོས་ཞི་རྒྱས་དབང་དྲག་གི་སྦྱིན་སྲེག་སོ་སོ་བླུག་ཡ་ཡོད་རེད་པ། འོ་ད་དེ་ལ་གོ་ཡ་ཡིན་པ་རེད། ད་དེ་ནས་དགུ་པ་དེ་མཆོད་པའི་ལས་ལ་སྦྱོར་བ་ཟེར་གསུངས་ཡོད་པ་རེད། མཆོད་པའི་ལས་ལ་སྦྱོར་བ་ཟེར་དེ། བླ་མ་50་པའི་གི་རྒྱ་འགྲེལ་ནང་ལོགས་ལ་ཡང་ཕྱི་ནང་གསང་བའི་མཆོད་པའི་གི་ནན་ཏན་ལ་རབ་ཏུ་སྦྱོར་བའོ་ཞེས་བྱས། ད་གང་ལྟར་ཕྱི་ནང་གསང་བའི་གི་མཆོད་པ་ལ་ཡང་མཁས་པ་ཅིག་དེ་འདྲ་ཅིག་གསུང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ཡང་ཕྱི་ནང་གསང་བའི་མཆོད་པ་ཟེར་ད་ནམ་རྒྱུན་དཔེར་ན། བླ་མེད་ཀྱི་རྒྱུད་འདི་ཚོའི་ནང་ཕྱི་ཡི་མཆོད་པ་ཅིག་གཟུགས་སྒྲ་དྲི་རོ་ལ་སོགས་པ་དང་། ནང་གི་མཆོད་པ་ཤ་ལྔ་བདུད་རྩི་ལྔ་ལ་སོགས་པ། གསང་བའི་མཆོད་པ། གཉིས་མེད་བདེ་བ་ཆེན་པོའི་མཆོད་པ་ལ་སོགས་པ། ད་འདི་འདྲའི་གི་ཅིག་དམིགས་པ་དང་ཕྱག་ལེན་དེ་ཚོ་ལ་ཡང་མཁྱེན་པ་རྒྱས་པོ་ཡོད་བསྡད་པ་ཅིག་འདི་འདྲ་ཅིག་གོ་དགོས་མེད་འགྲོ། ཡང་དེ་ལ་ཡང་ཅིག་སྐབས་འདི་ལ་ཡང་དེ། ལས་ལ་སྦྱོར་བ་གསུངས་ཡོང་དུས་ཙང་ནས་དེ་ལ་ཡང་ད་ལྟ་སློབ་དཔོན་རབ་ཞི་བཤེས་གཉེན་གྱིས་སྒྱུ་འཕྲུལ་དྲ་བའི་འགྲེལ་པའི་ནང་ལོགས་ལ་ཡང་ལས་ལ་སྦྱོར་བ་ཟེར་ཏེ་བསྲུང་ཞིང་སྤྱན་དྲང་བ་སོགས་ལ་གོ་ དགོས་ཀྱི་ཡོད་རེད་བྱས་བྱས་དེ་འདྲའི་འགྲེལ་བཤད་ཅིག་གནང་སྟངས་ཅིག་ཡོད་པ་འདྲ། ཡང་སློབ་དཔོན་ཀུན་དགའ་སྙིང་པོའི་གི་ལས་ལ་སྦྱོར་བ་ཟེར་ཡ་དེ་ཞི་སོགས་ཀྱི་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ལ་སོགས་པའི་གི་ལས་སྦྱོར་བྱེད་ཡ་དེ་འདྲ་ལ་ཡང་འགྲེལ་བཤད་སྐྱོན་བཞག་པ་དེ་འདྲ་ཡང་ཡོད་པ་ཡིན་ས་རེད། ད་དེ་ནས་མཐའ་མ་དེ། དེ་ཉིད་བཅུ་ཡི་ནང་མཐའ་མ་དེ་སླར་བསྡུ་བ་ཟེར་ཡ་དེ་རེད། སླར་བསྡུ་བ་ཟེར་ཡ་དེ་ད་གཙོ་བོ་དེ་རེད་འདུག་ང་རང་ཚོའི་དཔེར་ན་ཆོ་ག་དེ་ཚོ་དཔེ་རྗེས་ཀྱི་ཆོ་ག་རྗེས་ཆོག་ཆོ་ག་དེ་ཚོ་ཕར་བསྡུ་བའི་སྐབས་ལ་ཡ་དེ་ད་དེ་ལ་ཡ་བསྡུ་ཡ་དེ་ལ་རྗེས་ཆོག་ཟེར་ལབ་དགོས་རེད་པ། རྗེས་ཆོག་དེ་ལ་ཡ་མཁས་པ་ཡོད་བསྡད་པ། ད་ཡེ་ཤེས་པའི་དཀྱིལ་འཁོར་ད་ལྟ་བླ་མ་50་པའི་རྒྱ་འགྲེལ་ནང་ལོགས་ལ་ད་ཡེ་ཤེས་པའི་དཀྱིལ་འཁོར་དེ་ཕར་གཤེགས་གསོལ་བྱས། དམ་ཚིག་པའི་དཀྱིལ་འཁོར་བསྡུ། དེ་འདྲ་བྱེད་དགོས་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་ནམ་རྒྱུན་ཡང་བླ་མེད་ཀྱི་སྐབས་ལ་ཡང་ཡེ་ཤེས་པའི་གཤེགས་གསོལ་མི་བྱེད་པ་བྱེད་བྱས་ཡང་དེ་འདྲ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད་པ། གང་ལྟར་ཡང་ད་དཀྱིལ་འཁོར་བསྡུ་བའི་གི་དམིགས་རིམ་དང་དཀྱིལ་འཁོར་བསྡུ་སྟངས་དང་། དེ་ད་ནང་བཞིན་དཔེར་ན་ད་དམིགས་པའི་སྒོ་ནས་བྱས་པ་ཡིན་ན་ད་བདག་མདུན་གྱི་དཀྱིལ་འཁོར་བསྡུ་ཡག་ལ་སོགས་པའི་གི་སྐོར་དང་། ཆོ་གའི་སྒོ་ནས་བྱས་པ་ཡིན་ན་རྡུལ་ཚོན་ག་རེ་ཞུ་དགོས་ད་ཆུ་ཞིག་བྱེད་ཡག་ལ་སོགས་པ་དེ་འདྲའི་གི་བའི་ག་རེ་ཞུ་དགོས་ད། རྗེས་ཀྱི་རིམ་པ་དེ་ཚོ་ལ་ཆོ་གའི་གི་རྗེས་ཀྱི་རིམ་པ་དེ་ཚོ་ལ་མཁས་པ་ཡིན་དགོས་ཡོད། ད་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུངས་ཡོད་རེད་ཟེར་ན། ད་རྒྱུད་སྡེ་འོག་མའི་གི་རྡོ་རྗེ་སློབ་དཔོན་ཡིན་པ་ཡིན་ན་ཨ་ནི་ཕྱེད་དེ་ཉིད་བཅུ་ཟེར་ན་ཡང་འདྲ་འདུག་དེ་ཉིད་བསྡུས་པའི་ནང་ལོགས་ནས་གསུངས་བཞག་པའི་གི་ཨ་ནི་དེ་ཉིད་བཅུ་པོ་དེ་ལ་ཡང་མཁས་པ་ཅིག་ཡིན་དགོས་ཡོད། ཨ་ནི་རྣལ་འབྱོར་བླ་མེད་ཀྱི་རྡོ་རྗེ་སློབ་དཔོན་ཡིན་ན་ནི་ཨ་ནི་གསང་བའི་དེ་ཉིད་བཅུ་ལེགས་པར་ཤེས་དགོས་ཡོད། ཕྱིའི་དེ་ཉིད་བཅུ་ཤེས་པའི་སྟེང་དུ་ཨ་ནི་གསང་བའི་དེ་ཉིད་བཅུ་ལེགས་པར་ཤེས་དགོས་ཡོད་ཅེས་བྱས་དེ་འདྲ་གསུངས་འདུག་བ། ཡང་དེ་འདྲ་ཡིན་དུས་ཙང་ཡང་དེ་གི་ཡང་ཅིག་རྒྱུད་སྡེ་འོག་མའི་གི་རྡོ་རྗེ་སློབ་དཔོན་གྱི་ཡང་ཚད་གཞི་རུ་དེ་དང་ཨ་ནི་རྣལ་འབྱོར་བླ་མེད་ཀྱི་རྡོ་རྗེ་སློབ་དཔོན་གྱི་ཚད་གཞི་རུ་ཏོག་ཙམ་མ་འདྲ་རུ་ཅིག་ད་དེ་འདྲ་ཡིན་དགོས་རེད་བ། ད་དེ་འདྲ་ཞིག་རེད། ད་དེ་གི་དེ་ཉིད་བཅུ་པོ་འདི་ཞུས་ཟིན་པ་བྱས། ད་གཤམ་ལ་ཡ། ད་གཤམ་ལ་ཡ། དེ་ལྟར་དཀྱིལ་འཁོར་འབྲི་བའི་ལས་ལ་མཁས་ཟེར་ཡ་དེ་རེད། དཀྱིལ་འཁོར་འབྲི་བའི་ལས་ལ་མཁས་ཟེར་ཡ་དེ། དཀྱིལ་འཁོར་འབྲི་བའི་ལས་ལ་མཁས་ཟེར་ཡ་དེ་ཨ་ནི་ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ནང་ལོགས་ལ་ཡ། གསུང་སྟངས་རུ་བྱས་པ་ཡིན་ན་ནི་ཅིག་དཀྱིལ་འཁོར་བྱེད་པའི་སྐབས་ལ་ཅིག་ས་སྦྱང་ཡག་དང་ས་བཟུང་ཡག་ལ་སོགས་པ་དང་ད་བགེགས་ལ་ཕུར་བུ་གདབ་ཡག་ལ་སོགས་པ་དེ་འདྲས་ལ་ཡང་གོ་བ་ཡིན་གསུངས་འདུག་བ། འོ་ད་དེ་གསུངས་པ་ནང་བཞིན་བྱས་ནས་རྗེ་ཙོང་ཁ་པ་ཆེན་པོས་ཀྱང་ད་ལྟ་གཙོ་བོ་དཀྱིལ་འཁོར་འབྲི་བའི་ལས་ལ་མཁས་ཟེར་ཡག་དེ་ཅིག་ཐིག་གིས་འབྲི་ཡག་དང་ཚོན་གྱིས་འབྲི་ཡག་ལ་སོགས་པ་དེ་འདྲས་ཀྱི་ད་དཔེ་དཀྱིལ་འཁོར་གྱི་བཞེངས་ཡག་གི་ལག་ལེན་ལ་ཡང་མཁས་པ་ཡོད་བསྡད་པ། དེ་འདྲ་ཅིག་དགོས་ཡོད། ད་གིན་གོང་དུ་བཤད་ཡག་དེ་དཀྱིལ་འཁོར་གྱི་དེ་ཁོ་ན་ཉིད་གསུང་ཡག་དེ་གཙོ་བོ་དཀྱིལ་འཁོར་གྱི་རྣམ་གཞག་དེ་ཚོ། རྣམ་གཞག་དེ་ཚོ་ལ་མཁས་པ་ཡོད་བསྡད་པ། ད་ལྟ་འདི་ལ་ཡང་དཀྱིལ་འཁོར་པའི་དངོས་སུ་བཞེངས་པའི་སྐབས་ལ་ཡང་དེའི་བཞེངས་ལུགས་བཞེངས་སྟངས་རུ་དེ་ཚོ་ལ་ཡང་ལག་ལེན་ལ་མཁས་པ་ཡོད་བསྡད་པ་ཞིག་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ཡང་དཀྱིལ་འཁོར་བཞེངས་པའི་སྐབས་ལ་ཡང་ཐོག་མ་ས་ཆོག་བྱེད་དགོས་རེད་པ། ས་ཆོག་ལ་ཡང་ད་ས་ཆོག་བྱེད་པའི་སྐབས་ལ་ས་བརྟག་པ་དང་ས་བླང་བ་དང་ས་སྦྱང་བ་དང་ས་བཟུང་བ་དང་ཨ་ནི་བསྲུང་ཞིང་བྱིན་གྱིས་བརླབ་པ་ལ་སོགས་པ་ད་དེ་འདྲའི་གི་ཕལ་ཆེར་ས་ཆོག་ལས་དབྱེ་བ་མི་འདྲ་ལྔ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་ནས་སྟ་གོན་བྱེད་དགོས་ཡོད་རེད་པ། སྟ་གོན་ལ་ཡང་ཨ་ནི་ཡོངས་གྲགས་ཀྱི་དབྱེ་བ་བཞི། ས་ལ་སྟ་གོན་བྱེད་ཡག་ལྷ་སྟ་གོན་བྱེད་ཡག་བུམ་པ་སྟ་གོན་བྱེད་ཡག་སློབ་མ་སྟ་གོན་བྱེད་ཡག་དེ་འདྲའི་གི་ད་དབྱེ་བ་མི་འདྲ་བཞི་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་ད་དེ་ཚོ་ཚང་མ་ལོ་ཨ་ནི་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་དེའམ་གསང་སྔགས་ཀྱི་བླ་མ་དེ་གིས་འདི་ཚོ་དེ་མཁྱེན་དགོས་ཡོད་རེད། མཁྱེན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བླ་མའི་གི་ད་ཕྱག་ལས་གཙོ་བོ་ཅིག་དབང་བསྐུར་ཡག་དེ་རེད་པ། དབང་བསྐུར་ཡག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་སྤྱིར་བཏང་གི་སྐོར་གསང་སྔགས་བླ་མ་ལ་ཁོ་དབྱེ་བ་ཁ་ཤས་ཤིག་ཡོད་རེད། དེ་ཡིན་ན་ད་གཙོ་བོ་གསང་སྔགས་བླ་མ་དེ་ཚོའི་གི་མེད་དུ་མི་རུང་བ་ཅིག་དེ་དབང་བསྐུར་བྱེད་ཡག་དེ་རེད་པ། དབང་བསྐུར་ཡག་ལ་ཡང་སྔོན་འགྲོ་དང་དངོས་གཞི་དང་རྗེས་ཀྱི་ཆོ་ག་སོ་སོ་སོ་ཡོད་བསྡད་པ་རེད་པ། དེ་དེ་ཚང་མ་ལོ་བླ་མའི་གི་ད་མི་མཁྱེན་ཀ་མེད་པ་རུ་ཆགས་བསྡད་ཡོད་རེད་པ། དེ་ཡང་ད་ས་ཆོག་ནས་བཟུང་སྟེ་ཨ་ནི་བའི་ཆོ་ག་མཇུག་མ་བསྡུས་བར་གྱི་ཕྱག་ལས་ཚང་མ་ལོ་རྡོ་རྗེ་སློབ་དཔོན་གྱིས་གནང་དགོས་པ་རེད། ཡིན་ན་ཡང་ད་ཅིག་སྐབས་རེ་ཅིག་ལས་ཀྱི་རྡོ་རྗེ་བྱས་བྱས་ང་ཚོ་ཅིག་མཆོད་གཡོག་འདྲ་པོ་ཅིག་གིས་ཡང་ཕྱག་རོགས་ཞུས་ན་འགྲིག་གི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ད་བླ་མ་ཁོ་རང་གིས་གནང་དགོས་ཡོད་རེད་པ། དེ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་སྔགས་རིམ་ཆེན་མོའི་ནང་ལོགས་ལ་ཡང་ད་ལྟ་ལས་ཐིག་ཟེར་ཡ་རྒྱག་ཡ་ཡོད་རེད་པ། ལས་ཐིག་དེ་ཨ་ནི་སློབ་དཔོན་དང་སྒྲུབ་གྲོགས་གཉིས་ཀའི་གི་གདབ་དགོས་རེད་བྱས་བྱས་ཨ་ནི་ད་རྒྱ་གར་གྱི་གྲུབ་ཆེན་དེ་འདྲས་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱུད་དང་དཀྱིལ་ཆོག་མང་པོའི་ནང་ལོགས་ལ་ཡ་ད་དཔེ་ཚོན་འགྱེད་པའི་སྐབས་ལ་ཡ་ད་ལྟ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་དེ་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་ཚོན་འགྱེད་དགོས་རེད་པ། ཚོན་འགྱེད་དུས་ཙང་ནས་ཨ་ནི་སློབ་དཔོན་ཁོ་རང་གིས་དཔེ་ཚོན་ཆ་ཚང་ལོག་འགྱེད་མ་ཐུབ་པ་ཡིན་ན་ཨ་ནི་ཡང་ཁོ་ག་རེ་ཞུ་ཅིག་ཡང་གཞན་དག་གིས་དཔེ་ཕྱག་རོགས་ཞུས་བྱས་མར་ཚོན་འགྱེད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ད་ཐིག་གདབ་པའི་སྐབས་སུ་སློབ་མ་ཡོད་པ་ཡིན་ན་ཨ་ནི་བླ་མ་དང་སློབ་མ་གཉིས་ཀའི་གི་ཐིག་གདབ། གལ་སྲིད་སློབ་མ་མེད་པ་ཡིན་ན་ཨ་ནི་སློབ་དཔོན་རང་ཉིད་ཀྱིས་དཔེ་ག་རེ་ཞུ་ཡ་ད་ཐིག་གདབ་དགོས་རེད། དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཐིག་གདབ་ཡག་ལ་ཡ་ཨ་ནི་སློབ་དཔོན་མེད་ན་ཡང་འགྲིག་གི་ཡོད་པ་དེ་འདྲ་གི་དམིགས་བསལ་གྱི་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོ་སློབ་མ་ཡོད་མེད་གནས་ཚུལ་ཅིག་རེད་མ་གཏོགས་སློབ་དཔོན་ངེས་པར་དུ་ཡོད་དགོས་རེད་གསུངས་འདུག་བ། དེ་ནས་མདོར་ན་ཅིག་ས་ཆོག་དང་སྟ་གོན་ལ་སོགས་པ་དེ་འདྲའི་གི་ཕྱག་ལེན་མང་པོ་ཅིག་ཁོ་རང་མི་གཞན་དག་མེད་པ་ཡིན་ན་ད་སློབ་དཔོན་ཁོ་རང་གཅིག་པུས་བྱས་ན་འགྲིག་གི་ཡོད་པ་ཅིག་སློབ་དཔོན་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ས་ཆོག་དང་སྟ་གོན་ལ་སོགས་པའི་གི་ཕྱག་ལེན་མང་པོ་ཅིག་ཨ་ནི་བླ་མ་འམ་རྡོ་རྗེ་སློབ་དཔོན་དེ་གིས་ད་མཁྱེན་དགོས་རེད་པ། དེ་ལག་ལེན་དེ་ཚོ་ཚང་མ་ལ་མཁྱེན་དགོས་རེད་མ་གཏོགས་དེ་མ་མཁྱེན་པ་ཡིན་ན་ཨ་ནི་ཁོ་གནང་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་གོང་དུ་ག་རེ་ཞུ་དགོས་རེད། མང་པོ་ཞིག་གསུང་དགོས་ཡ་གནད་འགག་རེད་པ། དེ་འདྲ་ཞིག་མི་འདྲ། ད་དེ་ནས་དེའི་རྗེས་ལ་སྔགས་ཤེས་པ་ཡི་སྦྱོར་བ་བཤད་ཟེར་དེ་རེད། སྔགས་ཤེས་པ་ཡི་སྦྱོར་བ་བཤད་ཟེར་དེ་ལ་ཡང་འདོན་སྟངས་ཡང་ཅིག་འགྱུར་མི་འདྲ་ཅིག་ལ་ཡང་གསང་སྔགས་འཆད་བྱེད་སློབ་དཔོན་ནི་ཟེར་དེ་འདྲ་གསུངས་འདུག་བ། ད་དེ་ཡང་ད་ལྟ་བླ་མ་50་པའི་རྒྱ་འགྲེལ་ནང་ལོགས་ལ་ཡང་སྔགས་ཤེས་པ་ཡི་སྦྱོར་བ་བཤད་ཟེར་དེ་ད་གཙོ་བོ་ག་རེ་ཞུ་དགོས་རེད་ཅིག་དེ་ཁོ་ན་ཉིད་གསུམ་རོ་གཅིག་པའི་གསང་ཆེན་གྱི་བཤད་པར་བྱ་བའི་སྔགས་རྣམས་འཆད་པ་ལ་མཁས་ཤིང་རྟོགས་པ། དེའི་རྒྱུ་མཚན་ལ་བརྟེན་ནས་ནི་ག་རེ་ཞུ་དགོས་རེད། གསང་སྔགས་འཆད་བྱེད་ཅེས་གསུང་གི་ཡོད། ཨ་ནི་སློབ་དཔོན་ཟེར་ཡ་དེ་དབང་བསྐུར་བ་ལ་སོགས་པའི་ལས་ལ་འཇུག་པའི་དབང་གིས་ཨ་ནི་སློབ་དཔོན་ཡིན་ཞེས་བྱས། ད་གང་ལྟར་ད་ལྟ། ང་རང་ཚོའི་ད་བོད་འགྱུར་གྱི་བླ་མ་50་པའི་གི་རྩ་ཚིག་ནང་ལོགས་ལ་ཡང་སྔགས་ཤེས་པ་ཡི་སྦྱོར་བ་བཤད་ཟེར་ཅིག་མ་གཏོགས་ཡོད་མ་རེད་པ། ཡིན་ན་ཡང་དེ་ནི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50་པའི་འགྲེལ་པའི་ནང་ལོགས་ལ་ཡང་ད་ལྟ་ཆག་ལོ་ཙཱ་བའི་གི་འགྱུར་ཅིག་ཡོད་པ་འདྲ། ད་ལྟ་བླ་མ་50་པའི་འགྱུར་མི་འདྲ་བ་ཅིག་ད་ལྟ་ང་རང་ཚོ་ཡོད་པ་དེ་དེ་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་རེད་པ། བླ་མ་50་པ་དེ། ཡིན་ན་ཡང་ཆག་ལོ་ཙཱ་བའི་འགྱུར་བཞག་པའི་བླ་མ་50་པ་ཅིག་ཡོད་པ་འདྲ། ཡིན་ན་དེང་སང་མཇལ་ཡ་ཡོད་མེད་ངས་ཧ་མ་གོ། ཅིག་ངས་འབད་རྩོལ་དུ་བྱས་ནས་ཅིག་བཙལ་ཡིན་ནའི་ད་ལྟ་བར་དུ་རྙེད་མ་སོང་། ཅིག་བྱས་ན་མ་འོངས་པར་རག་ཡིན་ན་གང་ཤེས། གང་ལྟར་བྱས་ནས། ཆག་ལོ་ཙཱ་བའི་འགྱུར་བཞག་པའི་བླ་མ་50་པའི་གི་འགྱུར་དེ་ལ་ཡང་སྐབས་འདི་ལ་ཡང་། ཨ་ནི། སྔགས་འཆད་མཁས་པའི་སློབ་དཔོན་ནི་ཞེས་བྱས་བསྒྱུར་ཡོད་རེད། དེ་གི་འགྱུར་དེ་ཏོག་ཙམ་བདེ་གི་རེད། འགྱུར་བདེ་གི་རེད། དེའི་དོན་དག་དེ་ག་རེ་ཟེར་ན། གཞན་ལ་སྔགས་ཀྱི་ལམ་འཆད་པ་ལ་མཁས་པའི་གི་སློབ་དཔོན་ཞེས་བྱས་དེ་འདྲའི་ཅིག་ག་རེ་ཟེར་རེད་མ། དོན་དག་འདི་ཅིག་ཡོད་རེད། བྱས་ཙང་འདི་ཏོག་ཙམ་འགྱུར་བདེ་བ་འགྱུར་ཡག་ག་ཡོད་རེད་བྱས་བྱས་རྗེ་ཙོང་ཁ་པ་ཆེན་པོས་འདི་འདྲ་གསུངས་འདུག་ག་འོ་ད་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་གྱི་ད་ལྟ་བླ་མ་50་པའི་རྒྱ་དཔེ་རྙེད་བསྡད་པ་དེ་ཚོའི་ནང་ལོགས་ལ་ཡང་སློབ་དཔོན་ཟེར་ཡག་གི་ཚིག་འདི་ཡོང་བསྡད་ཀྱི་འདུག་ག་ཡིན་ནའང་ད་ལྟ་བོད་འགྱུར་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་འདི་ནང་ན་སློབ་དཔོན་ཟེར་ཡག་གི་ཚིག་འདི་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་བོད་འགྱུར་གྱི་ནང་ལོགས་ལ་ཡང་སྔགས་ཤེས་པ་ཡི་སྦྱོར་བ་བཤད་ཟེར་ཅིག་མ་གཏོགས་པའི་གི་ ཨ་ནི་གསང་སྔགས་འཆད་བྱེད་སློབ་དཔོན་ནི་ཟེར་སློབ་དཔོན་གྱི་ཚིག་ཁོ་རང་ཡོང་གི་ཡོད་མ་རེད་བ། ཡིན་ནའི་རྒྱ་འགྲེལ་ལ་བལྟས་པ་ཡིན་ནའང་འདྲ། ཡང་ན་རྒྱ་དཔེ་དེ་ཚོ་ལ་བལྟས་པ་ཡིན་ནའང་འདྲ། ཕལ་ཆེར་ད་སློབ་དཔོན་ཟེར་ཡག་གི་ཚིག་དེ་ཡོང་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཆགས་རེད་འདུག་ད་གང་ལྟར་ཡང་སྐབས་འདི་ལ་ཡང་སྔགས་བཤད་པ་ཡི་སྦྱོར་བ་བཤད་ཟེར་ཡག་དེ་ལ་ཡང་ཨ་ནི་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་ག་ཡོད་རེད་ཟེར་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་བླ་མ་50་པའི་འགྲེལ་པའི་ནང་ལོགས་ལ་ཡང་། དེ་ནས་སྔགས་བཤད་པ་ཡི་སྦྱོར་བ་བཤད་ཟེར་ཡག་དེ་ག་འདྲ་ཅིག་གོ་དགོས་རེད་ཟེར་ན། ཨ་ནི་གསང་སྔགས་མར་བཤད་སའི་གི་སློབ་མ་དེ་ཚོ་དབང་པོ་རབ་ཡིན་དང་དབང་པོ་འབྲིང་ཡིན་དང་དབང་པོ་ཐ་མ་ཡིན་པ་ད་གང་ལྟར་དེ་ཚོ་ཤེས་པ་བྱས་བྱས་དེ་དག་དང་རྗེས་སུ་མཐུན་པའི་གི་མར་སྔགས་བཤད་ཤེས་མཁན་དེ་འདྲ་ཅིག་ལ་ཡང་གོ་དགོས་རེད། མདོར་ན་སློབ་མའི་རྒྱུད་ཚོད་མཁྱེན་པ་ཅིག་དགོས་ཀྱི་རེད་ཟེར་བྱས་དེ་འདྲ་ཅིག་ལ་ཕར་འགྲེལ་བཤད་སྐྱོན་གནང་འདུག་བ། ད་ཡང་སློབ་མའི་རྒྱུད་ཚོད་མཁྱེན་པའི་ཐོག་ནས་མར་སྔགས་བཤད་ཡག་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས་རེད། མ་གཏོགས་པའི་ཡང་ཅིག་རྒྱུད་ཚོད་དང་མ་བསྟུན་པའི་ཆོས་བཤད་པ་ཡིན་ན། དཔེར་ན་ད་མ་ཏྲཾ་རུ་ཏྲ་ཟེར་ཡག་དེ། མ་ཏྲཾ་རུ་ཏྲའི་གི་ལོ་རྒྱུས་བཤད་དུས་ཙང་ནས་ཨ་ནི་མང་པོ་བཤད་ཡག་ཡོད་རེད་པ། འོ་ད་དེ་ཡིན་དུས་ཙང་ཡང་སློབ་མའི་རྒྱུད་ཚོད་དང་མཐུན་པའི་གི་སྔགས་བཤད་ཡག་དེ་གལ་ཆེན་པོ་ཡིན་པ་འདྲ། ད་ག་ནང་བཞིན་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་བླ་མ་50་པའི་མཆན་འགྲེལ་ནང་ལོགས་ལ་ཡང་ད་ག་ནང་བཞིན་ད་སྣོད་དང་སྣོད་མ་ཡིན་པ་ག་རེ་ཡིན་པ་དེ་མཁྱེན་མཁན་ཅིག་དང་། ཨ་ནི་མཐའ་དྲུག་ཚུལ་བཞིའི་སྒོ་ནས་མར་གདུལ་བྱ་ལ་ཡང་གསང་སྔགས་ཀྱི་ལམ་མར་ཁྲིད་ཐུབ་མཁན་ཅིག་དེ་འདྲ་ཅིག་ལ་ཡང་གོ་དགོས་རེད་གསུངས་ཤག་ད་དེ་ནས་མཚན་ཉིད་གཅིག་ག་རེ་ཟེར་ན་རབ་ཏུ་ཞི་བ་ཟེར་ཡག་དེ་རེད། རབ་ཏུ་ཞི་བ་ཟེར་ཡག་དེ་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡང་ཁ་ཤས་ནང་ལ་རབ་ཏུ་ཞི་བ་ཟེར་ཡག་དེ་ཡང་དེ་འདྲ་ཡོང་བསྡད་འདུག་བ། ག་རེ་ཟེར། རབ་ཏུ་དང་བ་ཟེར་ཡག་ཅིག་རབ་ཏུ་ཞི་བ་དང་རབ་ཏུ་དང་བ་ཟེར་ཡག་དེ། འདི་རེད། འདི་ཅིག་མ་གཟིགས་ན་ཕལ་ཆེར་འགྲེལ་བཤད་ཞུ་ཁག་པོ་བྱེད་ས་རེད། སྔགས་བཤད་པ་ཡི་སྦྱོར་བ་ཞེས། རབ་ཏུ་ཞི་ཞིང་ཟེར་དེ་ལ་ཡང་། རབ་ཏུ་དང་བ་ཟེར་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཕལ་ཆེར་རབ་ཏུ་ཞི་བ་ཟེར་དེ་ཕལ་ཆེར་ནོར་མེད་འགྲོ། ཚིག་ནོར་མེད་འགྲོ་བསམ་བསམ་རེ་འདུག་རབ་ཏུ་དང་བ་ཟེར་དེ་རྒྱ་འགྲེལ་ནང་ལ་དེ་ཡོང་བསྡད་ཀྱི་འདུག་ལ། བོད་ཀྱི་འགྲེལ་པ་མང་པོ་ཅིག་གི་ནང་ལོགས་ལ་ཡང་རབ་ཏུ་དང་བ་ཟེར་དེ་ཡོང་བསྡད་ཀྱི་འདུག་བ། ད་དང་བ་ཟེར་དེ་ག་འདྲ་ཅིག་ཡིན་ཟེར་ན། ཨ་ནི་ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ལ་དང་བ་ཟེར་ཡག་དེ་སེར་སྣ་དང་བྲལ་ཞིང་སྙིང་ནི་དགའ་བའོ་ཟེར་ཡག་ཞིག་འདྲ་ཅིག་འགྲེལ་བཤད་སྐྱོན་ཤག་ད་དེ་ཏོག་ཙམ་ཅིག་རྒྱ་འགྲེལ་དེ་ལ་བལྟས་པ་ཡིན་ན་ལམ་སང་འགྲེལ་བཤད་རྒྱབ་ཐུབ་ཡག་དཀའ་ལས་ཁག་པོ་ཞིག་འདུག་བ། ཡིན་ན་ཡང་ད་ལྟ་བོད་འགྲེལ་མང་པོ་ཅིག་གི་ནང་ལོགས་ལ་ཡང་འགྲེལ་བཤད་སྐྱོན་སྟངས་དེ་ག་འདྲ་ཅིག་སྐྱོན་གྱི་འདུག་ཞུས་པ་ཡིན་ན། ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50་པའི་གི་འགྲེལ་པའི་ནང་ལོགས་ལ་ཡང་ཨ་ནི་རབ་ཏུ་དང་བ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་བླ་མ་དེ་ཐེག་པ་ཆེན་པོ་ལ་བའི་རྟག་ཏུ་དགའ་བ། ག་རེ་ཟེར། ད་ཐེག་པ་ཆེ་ལ་རྟག་དགའ་བ་གསུངས་པ་ནང་བཞིན་བྱས་ནས་ཐེག་པ་ཆེན་པོ་སྤྱི་དང་ཁྱད་པར་དུ་གསང་སྔགས་ཀྱི་ཐེག་པ་ལ་བའི་རབ་ཏུ་གུས་པའི་གི་དད་པ་བརྟན་པོ་ཡོད་བསྡད་པ་ཟེར་ན་འདྲ་འདུག་དང་བ་བརྟན་པོ་ཡོད་བསྡད་པ་དེ་འདྲ་ཅིག་གོ་དགོས་ཀྱི་རེད། ད་གང་ལྟར་བླ་མ་དེ་གང་ལྟར་སྤྱི་བཏང་གི་ཐེག་པ་ཆེན་པོ་སྤྱི། ཐེག་པ་ཆེན་པོའི་ཆོས་སྤྱི་དང་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་ཡང་དཔེ་དད་པ་བརྟན་པོ་ཡོད་བསྡད་པ་ཅིག་དང་དཔེ་ཡིད་རབ་ཏུ་དང་བ་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་དགོས་རེད། དེ་འདྲ་གསུངས་ཤག་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱང་ད་ལྟ་རབ་ཏུ་དང་བ་ཟེར་ཡག་དེ་རྡོ་རྗེ་ཐེག་པ་དང་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་གི་ཐེག་པའི་རིམ་པ་ལ་གུས་པ་ཅེས་གསུངས་འདུག་བ། ཚར་ཆེན་བློ་གསལ་རྒྱ་མཚོའི་གི་འགྲེལ་པའི་ནང་ལོགས་ལ་ཡང་རབ་ཏུ་དང་བ་ཟེར་ཡག་དེ་ཐེག་པ་ཆེན་པོ་སྤྱི་དང་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལ་རྩེ་གཅིག་པའི་དད་པ་བརྟན་པོ་ཡོད་བསྡད་པ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས་འདུག་བ། ད་འདི་གི་དང་བ་ཟེར་ཡག་དེ། ནམ་རྒྱུན་དད་པ་ལ་ཡ། ཨ་ནི་དང་བའི་དད་པ་དང་ཡིད་ཆེས་པའི་དད་པ་དང་འདོད་པའི་དད་པ་བྱས་བྱས་དད་པ་ལ་ཡ་དབྱེ་བ་གསུམ་ཕྱེ་གནང་གི་ཡོད་རེད་བ། དེའི་ནང་གི་དང་བའི་དད་པ་དེ་ལ་ཕལ་ཆེར་འགྲེལ་བཤད་རྒྱབ་ཆོག་གི་ཡོད་ས་རེད་བསམ་བསམ་ཞིག་འདུག་དེ་ཡང་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ནང་ལོགས་ལ་ཡ་དང་བའི་དད་པ་གསུངས་ཡོང་དུས་ཙང་ནས་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན། དང་བའི་དད་པ་ཟེར་ཡ་དེ་ག་འདྲ་ཞིག་རེད་ཅེས་བྱས་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས། དཔེར་ན་ང་ཚོའི་གི་ད་བླ་མ་གཅིག་གི་དཔེ་ཞལ་མཇལ་གསུང་ཐོས། ཡང་ན་ཅིག་རྟེན་ཁྱད་པར་ཅན་པའི་རྟེན་རྩ་ཆེན་པོ་དེ་འདྲའི་གི་སྐུ་མདུན་ལ་ཡ་ང་ཚོ་འགྲོ་བའི་སྐབས་ལ་ཡ་རྦད་དེ་ཅིག་སོ་སོའི་གི་ལུས་ཀྱི་བ་སྤུ་ལྡང་ཡག་དང་མིག་ནས་མཆི་མ་འཁྲུག་ཡག་རེད་པ། དེ་འདྲ་ཡོང་བསྡད་ཀྱི་འདུག་བ། སེམས་ལ་ཡ་རང་བཞིན་གྱི་ཅིག་དང་བ་སྐྱེ་ཡག་འདུག་ཅིག་སོ་སོའི་གི་སེམས་ཀྱི་ཉོན་མོངས་པ་ཐམས་ཅད་མར་ཞི་བྱས་ནས་སེམས་ལ་ཡ་རབ་ཏུ་དང་བ་འདྲ་པོ་ཅིག་དང་སེམས་དེ་དཔེ་ག་རེ་ཞུ་ཅིག་སྣང་བ་དྭངས་པོ་འདྲ་པོ་ཅིག་དང་ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་ད་ཅིག་དགེ་བའི་བློ་དེ་ཚོ་ཡིན་ན་ཡང་ཕར་ཚུར་གསལ་པོ་རུ་ཆགས་ཡོང་ཡག་ཅིག་ཡོང་བསྡད་འདུག་བ། འོ་ད་དེ་འདྲའི་ཅིག་ལ་ཡ་ཨ་ནི་དང་བའི་དད་པ་ཅིག་ཅིག་ལབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས། ད་ད་གིན་གོང་དེ་ལ་ཡང་སྦྱར་ནས་ཞུས་པ་ཡིན་ན་དཔེར་ན་གསང་སྔགས་ཀྱི་ཆོས་དེ་འདྲའི་ང་ཚོས་དཔེ་ཨ་མཆོག་ལ་གོ་ཡོང་དུས་ཙང་ནས་རང་བཞིན་གྱིས་ཅིག་སྤྲོ་བ་འཕེལ་ཡོང་གི་ཡོད་པ་འདྲ་པོ་ཅིག་དང་། ཡང་ན་ཅིག་གསང་སྔགས་ཀྱི་བླ་མ་དེ་འདྲའི་གི་ཞལ་མཇལ་བ་ཙམ་གྱིས་དཔེ་སེམས་ལ་ཡང་དཔེ་ག་རེ་ཞུ་ད་ཅིག་ཚོར་བ་མི་འདྲ་རུ་ཅིག་སྐྱེ། ད་ནང་བཞིན་བ་སྤུ་ཟིང་། ཨ་ནི་མཆི་མ་འཁྲུག་དེ་འདྲས་བྱུང་སོང་ན་ད་དེ་ལ་ཡང་ཕལ་ཆེར་དང་བའི་དད་པ་ཟེར་ལབ་ཆོག་གི་མེད་འགྲོ། གང་ལྟར་ཅིག་རྡོ་རྗེ་སློབ་དཔོན་དེ་དེ་འདྲ་བའི་ད་གང་ལྟར་སྤྱི་བཏང་གི་ཐེག་པ་ཆེན་པོའི་ཆོས་སྤྱི་དང་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་ཨ་ནི་ཅིག་རབ་ཏུ་དང་བའི་ཡིད་དང་ལྡན་པ་དེ་འདྲ་ཅིག་དགོས་རེད། ད་དེ་ནས་དབང་པོ་དུལ་བ་ཟེར་ཡ་དེ་ཡིན་པ་རེད། ད་དེའི་རྗེས་ལ་ཡང་དབང་པོ་དུལ། རབ་ཏུ་ཞི་ཞིང་དབང་པོ་དུལ་ཟེར་ཡ་དེ་རེད་བ། ཐ་མ་ཐ་མ་དེ་རེད། དེ། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་ཞི་ཞིང་དབང་པོ་དུལ་ཟེར་ཡ་དེ་རེད་བ། དབང་པོ་དུལ་ཟེར་ཡ་དེ། ཨ་ནི། ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དབང་པོ་དུལ་ཟེར་ཡ་དེ། མིག་ལ་སོགས་པའི་དབང་པོ་རྣམས་དབང་དུ་བྱས་ནས་དུལ་བ་ཅིག་ལ་གོ་དགོས་རེད། གསུངས་འདུག་བ། ད་དེ་ཡང་གཙོ་བོ་དེ་རེད་ཤག་དཔེར་ན་མིག་འདོད་ཆགས་ཀྱི་དབང་དུ་མི་འགྲོ་བ། མིག་གིས་དཔེ་གང་བྱུང་མང་བྱུང་དཔེ་ཅིག་གཟུགས་མཛེས་པ་ལ་སོགས་པ་དེ་འདྲའི་ལ་དཔེ་ཡིད་ཆགས་ནས་དེའི་གི་གཟུགས་མཛེས་པ་ག་པར་འདུག་དེ་ལ་ཅིག་མིག་ལྟ་ལྟ་བསྡད་ཡ་རབ་ཅིག་ཡོང་གི་ཡོད་རེད་པ། རྣ་བ་ཞེ་སྡང་གི་དབང་དུ་མི་འགྲོ་བ། ཨ་ནི་རྣ་བ་དེ་ཡང་ཅིག་ཨ་མཆོག་ནང་ལོགས་ལ་ཅིག་སྐད་ཆ་འདྲ་མི་འདྲ་འདྲ་ཉན་བྱས་ཅིག་ཡོད་རེད་པ། འདྲ་མི་འདྲ་དཔེ་ཅིག་ཉན་དགོས་ལ་མ་དགོས་ལ་གང་ག་ཉན་བྱས་ཨ་ནི་ཡང་སེམས་འཁྲུག་ཡོང་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་རྣ་བ་ཞེ་སྡང་གི་དབང་དུ་མ་འགྲོ་བ། ཡིད་རྣམ་གཡེང་གི་དབང་དུ་མི་འགྲོ་བ་ཅིག་དེ་འདྲ་ཅིག་དགོས་རེད། ད་ལྟ་དེ་ཡང་ང་རང་ཚོ་གསང་སྔགས་ཀྱི་བསྐྱེད་རིམ་སྒོམ་པའི་སྐབས་ལ་ཡང་མིག་གཏི་མུག་རྡོ་རྗེ་དང་རྣ་བ་ཞེ་སྡང་རྡོ་རྗེ་གསུང་ཡ་རབ་ཅིག་ཡོང་བསྡད་ཡོད་རེད་པ། དེ་ཡང་དབང་པོ་འདུལ་བའི་གི་ཐབས་ལ་ཡང་བསྟན་པ་མེད་འགྲོ་བསམ་བསམ་རོ་ཞིག་འདུག་པ། འདི་ལ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་དབང་པོ་དུལ་བ་ཟེར་ཡ་དེ་དྲན་ཤེས་ཀྱི་དབང་པོའི་སྒོ་བསྡམས་ནས་ཨ་ནི་ཅིག་ལོག་པའི་ཡུལ་ལ་གཡེང་བ་ཚར་བཅད་ཡ་དེ་འདྲ་ཅིག་ལ་གོ་དགོས་རེད། ད་མདོར་ན། དབང་པོ་དུལ་བ་ཟེར་ཡ་དེ་དོན་དག་རྡོག་རྡོག་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། བླ་མ་དེ་ཅིག་གསང་སྔགས་ཀྱི་བླ་མའམ་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་དེ་ཁོ་རང་གི་ལུས་ངག་ཡིད་གསུམ་དེ་ཁོ་རང་གི་བདག་པོ་རྒྱབ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཁོ་རང་གི་དཔེ་ཁོན་ཊོལ་བྱེད་ཐུབ་མཁན་ཟེར་ན་འདྲ་དང་ཁོ་རང་གི་བདག་པོ་རྒྱབ་ཁོ་རང་གི་ཁ་ལོ་བསྒྱུར་ཐུབ་མཁན་དེ་འདྲ་ཅིག་དགོས་རེད་མ་གཏོགས་པའི་གི་ཨ་ནི་ག་རེ་ཞུ་ཅིག་ཁོ་རང་གི་ད་དབང་པོ་དེ་གི་དེ་ཁོ་རང་གི་བདག་པོ་རྒྱབ་མ་ཐུབ་ཟེར་ན་འདྲ་དང་ཁོ་རང་གི་ཨ་ནི་ཁ་ལོ་བསྒྱུར་མ་ཐུབ་བྱས། དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད། དབང་པོའི་སྒོ་ཐམས་ཅད་བསྡམས་ནས་ཟེར་ན་འདྲ་འདུག་ཁོ་རང་གི་ཚོད་འཛིན་བྱེད་ཐུབ་མཁན་ཅིག་དང་དྲན་ཤེས་བག་ཡོད་ཀྱི་སྒོ་ནས་ད་ག་ད་དྲན་ཤེས་བག་ཡོད་ཀྱིས་ཟིན་ཐུབ་པ་ཅིག་དེ་འདྲ་ཅིག་དགོས་ཡོད་རེད། དེ་ལ་ཡང་ང་ཚོ་དེ་གསང་འདུས་ཀྱི་ནང་ལོགས་ལ་ཡང་ཕྱི་རུ་ཉན་ཐོས་སྤྱོད་པ་སྐྱོང་། ནང་དུ་འདུལ་བའི་དོན་ལ་དགའ་ཟེར་ཅིག་དེ་འདྲ་ཅིག་གསུངས་འདུག་ཨ། ད་དེའི་དོན་དག་དེ་ག་རེ་ཟེར་ན། བླ་མ་དེ་ཁོ་རང་ནང་གི་ཉམས་རྟོགས་ག་འདྲ་ཅིག་མཐོན་པོ་ཡོད་པ་ཡིན་ནའང་འདྲ། ཉམས་རྟོགས་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ནའང་ཕྱིའི་གི་ད་ལུས་ངག་དེ་ཞི་ཞིང་དུལ་བ་ཅིག་ཡིན་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། དེ་འདྲའི་གི་ཨ་ནི་གོ་དོན་འདྲ་པོ་ཅིག་བསྟན་གྱི་མེད་འགྲོ་བསམ་བསམ་རོ་ཞིག་དེ་འདྲ་ཅིག་འདུག་ག་ད་མདོར་ན་གོང་དུ་ད་བླ་མ་50་པའི་གི་ནང་ལོགས་ལ་ཡང་ཅིག་བླང་བྱའི་གི་བླ་མ། ང་ཚོས་གི་བླ་མར་བསྟེན་འོས་པའི་བླ་མ་དེ་གི་མཚན་ཉིད་འམ་བླ་མ་དེ་ག་འདྲ་ཅིག་རེད། ག་འདྲ་ཅིག་དགོས་ཀྱི་རེད་བཤད་ཡོང་དུས་ཙང་ནས་ད་དེ་གོང་དུ་བསྟན་པའི་གི་ད་གང་ལྟར་མཚན་ཉིད་དེ་གི་དེ་གསུངས་ཡིན་པ་རེད། ད་འོ་ན། གོང་དུ་བླ་མའི་མཚན་ཉིད་མང་པོ་ཅིག་བཤད་བཞག་པ་དེ་ཚོ་དཔེར་ན་གཞུང་ནས་བཤད་པ་ཙམ་ཟེར་མ་རེད་པ། ད་ག་སེ་ཅིག་ག་རེ་ད་ཅིག་དེ་འདྲའི་ཅིག་རེ་བ་རུ་ཅིག་བརྒྱབ་བྱས། དགོས་རྒྱུ་དེ་ད་འདི་འདྲའི་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་འདི་འདྲའི་ཅིག་ཡོད་མ་རེད་ཟེར་ཡག་བཟོ་འདྲ་ཅིག་དེ་འདྲའི་ཅིག་རེད་དམ། ཡང་ན་དངོས་ཡོད་གནས་ཚུལ་ཐོག་ལ་ཡ་ ཨ་ནི་ཅིག་ད་ལྟ་གཞུང་ནས་བཤད་པའི་ནང་བཞིན་གྱི་མཚན་ཉིད་འདི་ཚོ་ཚང་བསྡད་པའི་བླ་མ་དངོས་གནས་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ཅིག་ཁོ་དོགས་པ་ཅིག་ཡོང་གི་རེད་བ། ཨ་ནི་ཁ་ཤས་ཁོ་ད་ག་རེ་ཟེར་ང་ཚོས་ཅིག་རེ་བ་རུ་བརྒྱབ་ཅིག་ད་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་བསམ་བསམ་རུ་བྱས་བྱས་ཨ་ནི་ཕར་ཐོ་བརྒྱབ་བཞག་པའི་བཟོ་ཅིག་ཨ་ནི་འདི་འདྲས་ཅིག་བྱུང་ན་ཡག་པོ་འདུག་ཕི་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར་ཡ་རུ་ཅིག་དེར་ཡག་རིང་ཡག་ཚད་དེ་ཕར་ཅིག་ག་རེ་ཟེར་ཅིག་རྡོག་རྡོག་རུ་བཟོས་བྱས་ཕ་གིར་བྲིས་བཞག་པའི་བཟོ་ཅིག་དེ་འདྲས་ཅིག་རེད་དང་། ཡང་ན་དངོས་ཡོད་གནས་ཚུལ་ཐོག་ལ་ཨ་ནི་མཚན་ཉིད་འདི་ཚོ་ཚང་བསྡད་པའི་གི་བླ་མ་དངོས་གནས་ཅིག་ཡོད་རེད་དེ་བས་ལབ་བྲིས་པ་ཡིན་ན། དེ་འདྲའི་སྐད་ཆ་ཞིག་བྲིས་པ་ཡིན་ན་ཡོད་རེད། ས་དགེ་བཀའ་རྙིང་གི་ད་བླ་མ་གོང་མ་རྣམ་པ་ཚོའི་གི་རྣམ་ཐར་ལ་ང་ཚོས་མཇལ་བ་ཡིན་ན། བླ་མ་ཕལ་ཆེར་དེ་ཨ་ནི་བླ་མ་50་པ་ནས་བསྟན་པ་ནང་བཞིན་གྱི་བླ་མའི་མཚན་ཉིད་འདི་ཚང་མ་ལོ་ཚང་བསྡད་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ཡང་བླ་མ་གོང་མ་རྣམ་པ་ཚོས་ཀྱི་རྣམ་ཐར་མཇལ་བ་ཡིན་ན་དང་པོ་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་མང་པོ་བསྟེན་བྱས་ནས་ཐོས་བསམ་རྒྱ་ཆེན་པོ་གནང་། དེ་ནས་སྒྲུབ་པ་ཉམས་ལེན་གནང་བྱས་ནས་རང་རྒྱུད་ཐུལ། མཁས་གྲུབ་གཉིས་ལྡན་གྱི་པའི་མཛད་པ་རྣམ་ཐར་བསྐྱངས་བསྡད་མཁན་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་ཅིག་བཅུ་ཕྲག་རིག་པའི་གནས་དང་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པ་ཐམས་ཅད་ལ་མ་མཁྱེན་པ་མེད་པ་ལྟ་བུ་དེ་འདྲས་ཀྱི་པའི་ག་རེ་ཟེར་ད་མཛད་པ་འཕྲིན་ལས་ཡོད་བསྡད་པ། དེ་ཡང་ང་ཚོས་ག་འདྲས་ཧ་གོ་རེད་ཟེར་ན་བླ་མ་དེ་ཚོའི་གསུང་རྩོམ་ལ་མཇལ་བ་ཡིན་ན་ང་ཚོས་ག་ལ་གང་འཚམ་ཧ་གོ་ཐུབ་ཡག་རེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་གོང་མ་མང་པོ་ཅིག་བོད་ལ་ཡ་བོད་ཀྱི་ད་ཅིག་བསྟན་པ་རིས་མེད་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ག་རེ་ཟེར་ད་དེ་ག་དེ་ཚང་མ་ལོ་ཅིག་བླ་མ་50་པའི་གི་གཞུང་ནས་བཤད་པ་ནང་བཞིན་གྱི་བླ་མའི་མཚན་ཉིད་དེ་ཚོ་ཚང་བསྡད་པ་ཅིག་བྱས་ཙང་བླ་མ་50་པའི་གཞུང་ནས་བཤད་བཞག་པའི་གི་བླ་མའི་མཚན་ཉིད་འདི་ཚོ་ད་ག་སེ་ཅིག་ག་རེ་ཟེར་རེ་བ་རབ་ཅིག་བརྒྱབ་ཅིག་དེ་འདྲས་བྱུང་ན་ཡག་པོ་འདུག་བསམ་བསམ་རབ་ཅིག་ཕ་གི་མཛེས་མཛེས་སྙན་སྙན་བྱས་ནས་བྲིས་བཞག་པ་གཅིག་པོ་མ་ཡིན་པ་དེ་མངོན་སུམ་ག་རེ་ཞུ་ཚིག་གྲུབ་ཟེར་མ་རེད་པས། ཅིག་ཚིག་སྐམ་པོས་བཤད་བཞག་པ་ཙམ་མ་ཡིན་པ་མངོན་སུམ་གྱི་མྱོང་བས་རྟོགས་རྒྱུ་ཡོད་བསྡད་པ་ཅིག་དང་། དེ་འདྲ་ཆགས་བསྡད་ཡོད་རེད། ད་འོ་ན་དེ་ད་སྐལ་པ་བཟང་དུས་ད་དེ་འདྲ་ཡིན་རྒྱུ་བྱས་ཟེར་བ། སྐལ་པ་བཟང་དུས་ད་དེ་འདྲ་བའི་བླ་མ་མཚན་ཉིད་དང་ལྡན་པ་ཡོད་རྒྱུ་བྱས། ཡིན་ན་ཡང་ད་དེང་སང་སྐལ་པ་ངན་པའི་སྐབས་ཟེར་ན་འདྲ་འདུག་སྙིགས་མ་ལྔ་བདོ་བའི་སྐབས་འདི་འདྲ་ལ་ཡ་ཨ་ནི་དེ་འདྲ་བའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡོད་རེད་པས་ལབ་པ་ཡིན་ན། ད་ལྟའི་དུས་སྐབས་ལ་ཡང་བླ་མ་50་པའི་གཞུང་ནས་བསྟན་པའི་གི་ཅིག་མཚན་ཉིད་དེ་དག་ཚང་བསྡད་པའི་གི་བླ་མ་མ་ཉུང་བ་ཅིག་ང་རང་ཚོ་ལ་ཡང་མཇལ་ཡག་གི་ང་རང་ཚོས་མཇལ་ཡག་གི་སྐལ་པ་བཟང་པོ་ཡོད་བསྡད་པ་ཅིག་རེད། དཔེར་ན་ང་རང་གི་མི་ཚེའི་ནང་ལ་མྱོང་བ་བྱས་པ་ཡིན་ན་ཡང་དངོས་གནས་དེ་འདྲ་བའི་ད་ཅིག་བླ་མ་50་པའི་གི་གཞུང་ནས་བསྟན་པ་ནང་བཞིན་གྱི་ཅིག་མཚན་ཉིད་ཀུན་ལྡན་གྱི་བླ་མ་མཚན་ཉིད་དང་ལྡན་པ་ཅིག་མཚན་ལྡན་དགེ་བའི་བཤེས་གཉེན་དེ་འདྲ་མང་པོ་ང་རང་གི་ཨ་ནི་མཇལ་ཡག་གི་སྐལ་པ་བཟང་པོ་རུ་དེ་འདྲ་བྱུང་སོང་། ད་ཡིན་ན་ཡང་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་བླ་མ་དེ་འདྲ་བའི་རྩ་ཆེན་པོ་མཚན་ཉིད་དང་ལྡན་པ་ཡིན་ན་ཡང་ད་དེ་མཚན་ཉིད་དང་ལྡན་པ་ཡིན་པ་ཅིག་ངོ་ཤེས་དགོས་ཀྱི་འདུག་བ། ང་ཚོས་ཅིག་ནོར་བུའི་གླིང་དུ་སོང་ནས་ནོར་བུའི་ནོར་ཉམས་མ་ཆོད་ཟེར་ཡག་འདྲ་པོ་ཅིག་འདི་ཅིག་ཡང་ཆགས་སོང་ན་ཨ་ནི་ཐབས་སྐྱོ་བོ་ཞིག་རེད་བ། དཔེར་ན་ང་ཚོའི་གི་ད་ནམ་རྒྱུན་དཔེར་ན་ཅ་ལག་རྩ་ཆེན་པོ་དེ་འདྲ་ཉོ་གར་འགྲོ་དུས་ཙང་ནས་སྔོན་ལ་ཡང་ཅ་ལག་རྩ་ཆེན་པོ་དེ་ཡིན་པ་དེ་སྔོན་ལ་སོ་སོས་ཧ་གོ་དགོས་འདུག་བ། དེ་ཧ་མ་གོ་ན་ཨ་ནི་མཚམས་མཚམས་ང་ཚོས་མགོ་ལོག་ཞེ་པོ་བརྩི་གི་འདུག་བ། ཅ་ལག་རྫུན་མ་འདི་ཚོ་ངོ་མ་རེད་བསམ་ཉོས་རེད་བ། ཅ་ལག་ངོ་མ་འདི་ཚོ་རྫུན་མ་རེད་བསམ་ཕར་གཡུག་བྱས་དེ་འདྲས་ད་མགོ་ལོག་ཞེ་པོ་བརྩི་གི་རེད་བ། བྱས་ཙང་ཨ་ནི་དཔེར་ན་ནོར་བུ་རིན་པོ་ཆེ་དེ་འདྲ་རྩ་ཆེན་པོ་དེ་འདྲ་ཉོ་དུས་ཙང་ནས་ཨ་ནི་སོ་སོར་ཉམས་མྱོང་མེད་པ་ཡིན་ན། ཨ་ནི་ནོར་བུའི་ནོར་ཉམས་ཆོད་ཀྱི་མ་རེད་བ། ནོར་བུ་ནོར་བུ་ཡིན་པ་ངོ་ཤེས་ཀྱི་མ་རེད་བ། འོ་ད་དེ་ནང་བཞིན་བྱས་བྱས་བླ་མ་མང་པོ་ཅིག་ག་རེ་ཞུ་རེད་ད། བླ་མ་དངོས་གནས་དྲང་གནས་ཀྱི་མཚན་ལྡན་གྱི་བླ་མ་མང་པོ་ཅིག་ད་ཕར་མཇལ་ས་ལ་ཁོ་རང་ཚོ་པའི་ཕྱོགས་གཅིག་ནས་ད་ག་རེ་སྦས་པའི་བརྟུལ་ཞུགས་འཛིན་པ་ཟེར་མ་རེད་པས། དངོས་གནས་དྲང་གནས་ཀྱི་བླ་མ་ད་སྣོད་དང་ལྡན་པ་དེ་ཚོ་སྦས་པའི་བརྟུལ་ཞུགས་འཛིན་བསྡད་མཁན་རེད་པ། དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་། ཨ་ནི་ཡོན་ཏན་ཡོད་པ་ཡིན་ན་ཡང་དེ་སྦས་བྱས་རེད་བ། ང་ཚོའི་གི་མཇལ་ས་དང་ང་ཚོའི་གི་མཐོང་ས་ལ་ཡང་ཨ་ནི་ཡོན་ཏན་དེ་ཡོད་པ་ཅིག་མཇལ་གི་མི་འདུག་བ། རྐང་བཙུགས་ནས་སྦས་བསྡད་ཡོད། རྐང་བཙུགས་ནས་སྦས་བསྡད་ཡོད། བྱས་ཙང་ང་ཚོའི་གི་ཡང་ཁོ་ག་རེ་ཞུ་བའི་མཚམས་མཚམས། ཕྱོགས་གཅིག་ནས་ད་ག་རེ་ཞུ་བླ་མའི་ཡོན་ཏན་མཐོང་ཡག་ལ་ཕྱོགས་གཅིག་ནས་བཤད་པ་ཡིན་ན། སོ་སོ་ལ་ག་ལ་གང་འཚམ་བསོད་ནམས་འགུག་འདུག་བ། བསོད་ནམས། སློབ་མ་སྣོད་དང་ལྡན་པ་དེ་འདྲ་ལ་ཡ་ཨ་ནི་བླ་མའི་གི་ཡོན་ཏན་བསྟན་ཡག་བསྟན་པ་མ་གཏོགས་པའི་སློབ་མ་སྣོད་དང་མ་ལྡན་པ་དེ་ལ་ཡང་བླ་མའི་གི་ཡོན་ཏན་མི་བསྟན་པ་འདྲ་དེ་འདྲའི་ཡོང་བསྡད་ཡོད་ས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚང་མས་གི་འོ་ད་དེ་འདྲ་བའི་གི་ཅིག་ག་རེ་ཞུ་བ། བླ་མ་མཚན་ཉིད་དང་ལྡན་པ། དུས་ད་ལྟ་ཡང་དཔེ་མཇལ་རྒྱུ་ཡོད་པ་དེ་འདྲའི་གི་ད་སྐལ་བ་བཟང་པོ་ཡིན་བསམ་པའི་སྒོ་ནས་ཨ་ནི་བླ་མ་ཚུལ་བཞིན་དུ་བསྟེན་ཡག་དེ་ད་གལ་ཆེན་པོ་ཡིན་ས་རེད། ལགས་སོ། ད་དེ་རིང་ཞུ་ཡག་ད་ག་ཙམ་མཚམས་བཞག་ཡིན།